སྡོམ་པ་བཤད་སྒྲུབ་ལ་པོ་ཏི་18་ཡོད་ཡིན་ས་རེད། རེད། དེའི་ནང་གི་པོ་ཏི་དང་པོ་དེའི་ནང་ལཱུ་ཡི་པའི་བསྐྱེད་རིམ་འདོད་འཇོ་དགོངས་པ་རབ་གསལ་ཞུ་ཡ་ཅིག་འདུག་བ། བདེ་མཆོག་ལཱུ་ཡི་པ་གི་བསྐྱེད་རིམ་འདོད་འཇོ་དགོངས་པ་རབ་གསལ་ཟེར། དེའི་ནང་ལ། གཞི་ཕུང་ཁམས་སྐྱེ་མཆེད་ཀྱི་ཆོས་རྣམས་རང་བཞིན་མེད་པར་རྟོགས་པའི་གཞི། ཕུང་ཁམས་སྐྱེ་མཆེད་ཀྱི་ཆོས་རྣམས་རང་བཞིན། ཕུང་པོ་དང་ཁམས་དང་སྐྱེ་མཆེད་ཀྱི་ཆོས་རྣམས་རང་བཞིན་མེད་པར་རྟོགས་པའི་བདེ་བ་ཆེན་པོའི་ཡེ་ཤེས་ཀྱིས་བསྡུས་པའི་ཆོས་37་ལྷ་37་དུ་ཤར་བ་བསྒོམས་པས་གཞི་ཤེས་ཀྱི་ལམ་གྱི་གནད་དང་། འོ་དེ་གཞི་ཤེས་ཀྱི་གནད་ཡིན། འོ་ལྷ་37་འདི་བྱང་ཕྱོགས་37་ལ་སྦྱར་འདུག་བ། འོ་དེ་གཞི་ཤེས་ཀྱི་གནད་བསྡུས་པ་ཡིན། གནད་དང་། ཡེ་ཤེས་དེ་ཉིད། ད་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་ཉིད། བདེ་བ་ཆེན་པོའི་ཡེ་ཤེས་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་ཉིད་ས་བཅུར་བཞག་པ་ལ། ལུས་ཀྱི་གནད་དང་ཉེ་བའི་གནས་ལ་སོགས་གནས་དང་ཞིང་དང་མཚན་ཐོ་ཧ་དང་འདུ་དང་དུར་ཁྲོད་ཟེར་ནས་ད་དེ་འདྲའི་གི་དུམ་བུ་བཅུ་བཅས་ལུས་ཀྱི་གནད་དང་ཉེ་བའི་གནས་ལ་སོགས་པ་མོས་པས་ལུས་དཀྱིལ་བསྒོམས་པས་ནི་ལམ་ཤེས་ཀྱི་གནད་དང་། དེ་ཡང་བསྐྱར་ཅིག་ཀློག་དགོས་ཀྱི་འདུག་ན། ཡེ་ཤེས་དེ་ཉིད་ས་བཅུར་བཞག་པ་ལ། ལུས་ཀྱི་གནད་དང་ཉེ་བའི་གནས་ལ་སོགས་པ་མོས་པས་ལུས་དཀྱིལ་བསྒོམས་པས་ནི། ཨེ་ནི་ལམ་ཤེས་ཀྱི་གནད། གནས་དང་ཉེ་བའི་གནས་ཟེར་ན་བཅུ་ཡོད་རེད་བ། ས་བཅུ་ཡོད་རེད་བ། དེ་གི་ལམ་ཤེས་ཀྱི་གནད་དང་། རྣལ་འབྱོར་པ་རང་གི་གཞི་ལམ་ཁྱད་གཞིར་བྱས་པའི་སྟེང་ནས་ཁྱད་ཆོས་གོ་ཆ་འཆིང་བ། གཞི་ལམ་ཁྱད་གཞིར་བྱས་པའི་སྟེང་ནས་ཨེ་ནི་ཁྱད་ཆོས་གོ་ཆ་འཆིང་བ། གོ་ཆ་དཔའ་བོ་དྲུག་དང་དཔའ་མོ་དྲུག་དེ་སེམས་ག་ས་གཤེགས་པ་དྲུག་དང་གཤེགས་མ་དྲུག་ལ་སྒོམ་གྱི་འདུག་བ། འོ། བསྒོམས་པས་ནི་རྣམ་མཁྱེན་གྱི་ལམ་གྱི་གནད་བསྡུས་པར། འདིའི་རྒྱ་འགྲེལ་དུ་མ་དང་། རྒྱ་གར་གྱི་པཎ་གྲུབ་ཀྱིས་མཛད་པའི་རྒྱ་འགྲེལ་དུ་མ་དང་། རྗེ་ཉིད་ཀྱིས་ཀྱང་བཤད་པའི་ཕྱིར་རོ། ད་རྗེ་ཉིད་ཀྱིས་ཀྱང་ཟེར་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས། འོ་དེ་འདྲའི་ཟེར་འདུག་བ། འདི་ཡིག་ཕྲེང་ཁ་ཤས་ཅིག་མ་གཏོགས་མི་འདུག་སྟེ། རྦད་དེ་མཁྱེན་གསུམ་གྱི་རྣམ་པ་དང་སྦྱར་ནས་ཨ་ནི་ཡར་སྦྱར་ཡ་དེ་གནད་ཆེན་པོ་ཞེ་པོ་ཡིན་ས་རེད་བསམ་བསམ་རེ་ཅིག་ང་རང་དེ་འདྲ་དྲན་སོང་། ཀུན་འདུས་ངོ་བོ་གསལ་བཏབ་སྟེ། སྤྱི་ས་དང་སྤྱི་ལུང་གི་བདུད་རྩི་ཐོབ། ཚོགས་འཁོར་ལོའི་ལོངས་སྤྱོད་གཞལ་མེད་རོལ། ད་དེ་ཚོ་ད་ཕྱོགས་འདྲ་པོ་ཞེ་པོ་རེད་ཤག་རྒྱ་ཆེ་ཆུང་ཏོག་ཙམ་འདུག་མ་གཏོགས། རེད། རྩ་རྒྱུད་ཀྱི་དགོངས་པ་རེད་འདུག་བ། འོ་ད། གོ་ཆ་བགོས་ནས་ཡེ་ཤེས་ལེན་པའི་སྐབས་དྲིལ་བུ་དཀྲོལ་ས་ད་ལྟ་དེ་ཡོད་པ། ཐུན་མོང་བ་རིག་པ་ཡེ་ཤེས་ལྔ་ཡི་དབང་བསྐུར་བའི་སྐབས་ཀྱི་ཁ་ཐུག་དེ་ལ། གསང་བ་འདུས་པ་དང་འཇིགས་བྱེད་དེ་ཚོ་ཡིན་ན། ཨརྒྷཾ་པཱདྱཾ་དང་པོ་དེར་སྤྲོད་ཀྱི་མ་རེད་བ། ཕྱི་མ་དེར་སྤྲོད་ཀྱི་རེད་བ། བདེ་མཆོག་དེ་ལ་ཡང་སྐོར་སྐྱོར་ལོག་ནས་དང་པོ་དེར་སྤྲོད། ཕྱི་མ་དེ་ལ་སྤྲོད་ཀྱི་མི་འདུག་བ། འོ་ད་དེ་ག་རེ་ཅིག་ཡིན་ན་མ་བསམ་ཅིག་ཡ། ད་ག་རེ་ཡིན་ན་མིན་ན་གསང་བ་འདུས་པ་དང་འཇིགས་བྱེད་གཉིས་ལྟར་དང་པོ་དེ་ལ་སྤྲོད་ཀྱི་མེད། རྗེས་མ་དེར་སྤྲོད་རྒྱུ་བྱས། བདེ་མཆོག་དེ་སྐོར་སྐྱོར་ལོག་རྒྱུ་བྱས། དང་པོ་དེར་སྤྲོད་རྒྱུ་བྱས། ཕྱི་མ་དེར་སྤྲོད་རྒྱུ་མེད་པ་བྱས་ཟེར་ཅིག་ད་དེ་དེ་ཐུག་གི་བསམ་ན་རེད་བ། ད། དོན་དག་ངོ་ཐོག་ལ་ག་རེ་རེད་ཟེར་ན། ཨ་ནི་དང་པོ་དེ་ལ་ཨ་ནི་གསང་བ་འདུས་པ་དང་འཇིགས་བྱེད་ལྟ་བུ་དང་པོ་དེ་དབང་ལས་མཆོད་པ་རེད་དེ་ཡོད་མ་རེད། གཉིས་པ་དེ་དབང་ལས་མཆོད་པ་ཆགས་ཀྱི་ཡོད་རེད། དབང་ལས་མཆོད་པ་དེ་དཀྱིལ་འཁོར་གྱི་མཐའ་ལ་སྒོ་བཞིའི་མཆོད་པ་ཟེར་ནས་ཉེར་སྤྱོད་ལྔ་ཅིག་ཡོད་རེད། དེ་མཆོད་པ་དེ་དངོས་སུ་བཤམས་ཡོད་རེད། ཨོ་དེ་ཕུལ་གྱི་ཡོད་རེད། དེ་ཡིན་ཙང་མདའ་སྤྲོད་ཀྱི་ཡོད་ན་རེད། དྲིལ་སྤྲོད་ཀྱི་ཡོད་ན་རེད། དེ་སྤྲོད་པ་རེད། ད་བདེ་མཆོག་ལ་ལྔའི་དང་པོ་དེ་ལ་ཡ་ཨ་ནི་མདའ་དྲིལ་སྤྲོད་དགོས་ཡ་དེ་ག་རེ་རེད་ཟེར་ཡིན་དུས། དཀྱིལ་འཁོར་གྱི་མཐའ་ལ་ཡ་ཨ་ནི་མཆོད་པ་དེ་ཨོ་ད་གིན་འདིར་ཡ་ཡེ་ཤེས་པ་དང་དབང་ལྷ་གཉིས་ཅིག་ཅར་དུ་སྤྱན་དྲངས་པ་ཡིན། གསུང་གི་འདུག་བ། ཨོ་དེ་གནད་འགག་དེ་དེ་བྱས་ནས་ཡེ་ཤེས་པ་དང་དབང་ལྷ་གཉིས་ཅིག་ཅར་དུ་སྤྱན་དྲངས་ནས་དབང་ལྷ་དེ་ལ་མཆོད་པ་དེ་ལྔའི་དང་པོ་དེ་ལ་ཨ་ནི་ཕུལ་ཡོང་གི་ཡོད་པ་བྱས། དེ་ཡིན་དུས་དེ་ལ་མདའ་རུ་སྤྲོད། ཨ་ནི་གཉིས་པ་དེ་ལ་མི་སྤྲོད་པ་ག་རེ་རེད་ཟེར་ན། དབང་རྫས་མེད་པ་བྱས། ཨ་ནི་སྒྲུབ། ག་རེ་ཟེར་བ་རེད། ད་དེ་འདྲ་དེ། ཨོ། རང་ཉིད་ཡིན་ན་རེད། སློབ་མ་ཡིན་ན་རེད། དེ་ལྷ་བསྐྱེད་པ་དེ་ལ་ཡ་ཨ་ནི་ཡེ་ཤེས་པ་སྤྱན་དྲངས་མཆོད་པ་ཡིན་དུས་ཁོ་མཆོད་པ་དངོས་སུ་མེད་ཡིན་ཙང་ཨ་ནི་མ་སྤྲོད་པ་རེད་བྱས། ད་དེ་གནད་འགག་ལྟེ་བ་དེ། ཡེ་ཤེས་པ་དང་དབང་ལྷ་ཅིག་ཅར་དུ་སྤྱན་དྲངས་པ་ཡིན་པའི་ཆ་ནས་ཨ་ནི་དེའི་ཨརྒྷཾ་དེ་ལ་ཨ་ནི་མདའ་རུ་སྤྲོད་པ་ཆགས་པ་དེ་གནད་འགག་དེ་རེད་འདུག་ཨང་། ཡ་ད་དེ་ནས་ཟིན་བྲིས་ཀྱི་ལུང་འདི་ཡང་གསན་པར་ཞུ། གཉིས་པ་དབང་བསྐུར་རྒྱས་བཏབ་ལ་གནས་དབང་ལྷ་རྣམས་ལ་མཆོད་ཡོན་ཕུལ་གསོལ་བ་འདེབས་པ་སོགས་ཆོ་ག་དེ་གསུང་གི་མི་འདུག་བ། རྒྱ་ཆེར་རོལ་པའི་མདོ་དང་མངོན་པར་འབྱུང་བའི་མདོ་ལས་ཨེ་ནི་སྐུ་ཕུང་གཡས་པ་ནས་བལྟམས་པ་འདི་གསུང་གི་འདུག་ག། ཨེ་ནི་ཤ་མའི་དྲི་མ་ནམ་ཡང་མེད་པ་ཨེ་ནི་པའི་དེ་འདྲ་བྱས་ཏེ་འདུལ་བ་ལུང་གི་སྐབས་ལ་སྤྱིར་བཏང་འཁྲུངས་པ་ནང་བཞིན་ཅིག་གསུང་གི་འདུག་ག། དེའི་ཁྱད་པར་འདུག། གློ་གཡས་པ་ལ་སྐུ་བལྟམས་མ་ཐག་ཐུན་མོང་སྣང་ངོ་ལ། པི་ཝང་བརྡུངས་པ་བྱས་མར་གཅིག་བརྡུངས་ཡར་གཅིག་བརྡུངས་མར་གཅིག་བརྡུངས། ཨོཾ་བཛྲ་ཝ་ཤིའོཾ་ཟེར་དུས་གཡོན་པ་དེ་འདུག་བྱས། དེ་ནས་གཡས་པ་དེ་བྱས། དེ་ནས་གཡོན་པ་དེ་བྱས། ཨོཾ་བཛྲ་མུརྡྷ་ནི་ཟེར་དུས་དང་པོ་འདི་དེ་བརྡུངས། དེ་ནས་གཡས་པ་དེ་བརྡུངས། གཡོན་པ་དེ་བརྡུངས། ཨོཾ་བཛྲ་མུ་ར་ཛི་ཟེར་དུས་དང་པོ་གཡོན་པ་དེ་བརྡུངས། དེ་ནས་གཡས་པ་དེ་བརྡུངས། དེ་ནས་གཡོན་པ་དེ་བརྡུངས། ཨོཾ་བཛྲ་ཧ་སི་ཧཱུྃ་ཟེར་དུས་ཡར་སོ་དེ་གིས་ཨེ་ནི་སྒྱེད་མོ་སྒྱེད་པ་དེ་བྱས། དེ་ནས་ཨོཾ་བཛྲ་ལ་སི་ཧཱུྃ་ཟེར་དུས་སྒྱེད་མོ་སྒྱེད་མོ་མ་དེ་བྱས། ཨོཾ་བཛྲ་གིར་ཏི་ཟེར་དུས་དང་པོ་གཡོན་པ་ཏིང་ཤག་བརྡུངས། དེ་ནས་གཡས་པའི་ཏིང་ཤག་དེ་བརྡུངས། དེ་ནས་གཡོན་པའི་ཏིང་ཤག་དེ་གཡོན་པའི་ཀུན་ཏེ། ཨོཾ་བཛྲ་ནི་ཏི་ཧཱུྃ་ཟེར་དུས་རྡོ་རྗེ་རྩེ་གསུམ་པའི་ཁར་དང་པོ་གཡོན་པ་དེ་ཡར་ཆག་ཙམ་བྱས། དེ་ནས་གཡས་པ་དེ་ཆག། དེ་ནས་གཡོན་པ་དེ་ཆག་ནི་དེ། ཨོཾ་བཛྲ་ད་པུ་ཝེ་ཧཱུྃ་ནི་ལས་ལ། ཨོཾ་བཛྲ་དྷི་ཝེ་ཧཱུྃ། ཨོཾ་བཛྲ་དྷི་ཝེ་ཧཱུྃ། ཨོཾ་བཛྲ་གནྡྷེ་ཧཱུྃ། ཨོཾ་རཱུ་པ་བཛྲ་ཧཱུྃ། ཨོཾ་ར་ས་བཛྲ། ཨོཾ་པ་ཤ་བཛྲ། ཨོཾ་དྷརྨ་ཏ་ཏུ་འགའ་ཤས་འདི་འདྲའི་གནང་གི་འདི་མེད་པ་རེད་འདུག་ཅེས་ཆོས་འབྱུང་ཕྱག་རྒྱ། རྡོ་རྗེ་བསྡམས་པ་ལས་བྱུང་བའི་ཆོས་འབྱུང་ཕྱག་རྒྱ། ཨོཾ་དྷརྨ་ཏ་ཏུ་བཛྲ་ཧཱུྃ། ཨོ་ད་དེ་ཡིན་པ་རེད། བྱམས་ཆོས། ཨ་རེ་ངས་དེ་འཁྲུགས་སོང་ངས། རིག་མ་དྲུག་དེ་ཨོཾ་བཛྲ་ཨ་ཏ་ར་ཤི་ཟེར་དེ་དེ་འདྲ་རེད། ཨ་ནི་ཨོཾ་བཛྲ་བི་ནེ་ཧཱུྃ་འདི་དེ་ད་གི་དེ་ག་རེད། ཨོཾ་བཛྲ་གནྡྷེ་ཧཱུྃ་འདི་དེ་ག་རེད། ཨོཾ་བཛྲ་ར་སི་ཧཱུྃ་འདི་རེད། ཨོཾ་བཛྲ་པ་ཤི་ཧཱུྃ་འདི་ག་རེད། ད་ད་གི་དེ་ཧ་སི་དེ་དེ་རེད་བ། པ་ཤ་དེ་དེ་རེད་བ། ཁོ་གཉིས་ཡར་མར་བཀྱག་ཡ་ཁྱད་པར་འདུག་བ། ཨོ་དྷརྨ་ཏ་ཏུ་དེ་གཅིག་པ་རེད། ཐབས་ཀྱིས་ཁྲོ་བོ་སྐུར་སྟོན་གདུག་པ་འདུལ། ཆེ་བའི་ཆེ་མཆོག་ལྷ་ཡི་ལྷར་གྱུར་པ། ཀུན་བཟང་ཧེ་རུ་ཀ་ལ་མཆོད་པར་འབུལ། ཐུགས་སྣང་ཅིག་གནང་གནང་གི་འདུག། འཁོར་ལོ་རིན་པོ་ཆེ་དེ་ཙཀྲ་རཏྣ་དེ་འདུག་ཟེར་བ། འཁོར་ལོ་རིན་པོ་ཆེ། ཨོ་ཙཀྲ་རཏྣ། འཁོར་ལོ་རིན་པོ་ཆེ་བྱས། ད་དེ་ནས་འདི་འཁོར་ལོ་བྱས། ད་དེ་ནས་མ་ཎི་རཏྣ་ཟེར་ན་ནོར་བུ་རིན་པོ་ཆེ་ཕྱག་རྒྱ་དེ་རྡོ་རྗེ་ཁུ་ཚུར་ལས་བྱུང་བའི་འདི་རེད་བ། ཨེ་ནི་བཙུན་མོ་རིན་པོ་ཆེ་དེ། རྡོ་རྗེ་ཐལ་མོ་ལས་བྱུང་བའི་ཨེ་ནི་མཛུབ་མོས་གུང་མོ་མནན་པའི་བ་དེ་ལ་ཡ་ཨེ་ནི་བཙུན་མོ་རིན་པོ་ཆེ་བྱས་པ་རེད་བ། འདི་འདི་གཅིག། བློན་པོ་རིན་པོ་ཆེ་དེ་ད་ལུགས་གཉིས་རེད། པ་རཏྣ་ཡ་ཀ་རཏྣ་ཟེར་མཁན་ཅིག་ཡོད་རེད། རྒྱུད་སྟོད་ལུགས་ལ་པ་རཏྣ་ཡ་ཀ་རཏྣ་ཟེར་ན་འདི་འདྲ་ཡིན། འདུག་སེ་བྱས། ཨ་ནི་པུར་ཀ་རཏྣ་ཟེར་དེ་འདུག་སེ་ཡིན། གཉིས་ཀ་བློན་པོ་རིན་པོ་ཆེ་ཕྱག་རྒྱ་རེད། ད་ཡིན་ན་ཡང་འདི་འདྲའི་གནང་བཞག་ན་འགྲིག་གི་ཡོད་ས་རེད་བསམ་འདུག། ད་ཡིན་ན་ཁུངས་དེ་གཅིག་རེད། རྡོ་རྗེ་བསྡམས་པ་ལས་བྱུང་བའི་གུང་མོ་གཉིས་ལ་ཐ་མ་བཞི་བརྐྱང་བ་ཟེར་མཁན་དེ་བྱས་ན་འདུག་སེ་རེད། ཐ་མ་བཞི་དེ་གུང་མོའི་འོག་གི་ཐ་མ་བཞི་བརྐྱང་བ། ད་འདུག་སེ་བྱས་ན་རྡོ་རྗེ་བསྡམས་པ་ལས་བྱུང་བའི་གུང་མོ་གཉིས་བརྐྱང་། ཡར་མཐའ་གཉིས་དང་མར་མཐའ་གཉིས་བརྐྱང་བ་ཡིན་ཙང་ཐ་མ་བཞི་བརྐྱང་བ། འོ་དེ་རེད། བློན་པོ་རིན་པོ་ཆེ་བྱས། ད་ད་ལྟ་ཕྱག་ལེན་འདི་འདྲ་ཕལ་ཆེར་ཁོ་རའི་ཕྱག་ལེན་ཕལ་ཆེར་འདི་མེད་འགྲོ་རེད་བསམ་པའི་རེ་བ་ཡོད། ད་འདི་ག་ཡིན་གྱི་རེད། ད་དེའི་རྗེས་ད་གླང་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ་དེ་ནི་གླང་པོ་གི་རྟ་མཆོག་དེ་སྣ་བུག་བཟོ་ལྟ་གྲུབ་དེ་བྱས་འདི་རེད། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ་དེ་རྙོག་དྲ་ཏོག་ཙམ་ཚ་ཚ་རེད། ཁུ་ཚུར་རེད། ཨེ་ནི་གུང་མོ་དང་སྲིན་ལག་གཉིས་དེ་ཚུར་སྦྱར་ཨེ་ནི་འདུག་བྱས་ཏེ་ཨེ་ནི་འདི་ལ་ཅང་རྟ་མཆོག་རེད། འོ་དེ། འདུག་སེ་ཨམ་ཅོག་ཡོད་པ་བྱས། ཁ་ཡོད་པ་བྱས། དེ་ཁུ་ཚུར་ལས་བྱུང་བ་རེད། འོ་འདུག་སེ། དེ་ཁུ་ཚུར་ལས་བྱུང་བ་ཡིན་ན་འདི་འདྲའི་བྱས་ན་ལས་སླ་ཡོང་གི་ཡོད། ད་དེ་ནས་བདེ་མཆོག་གི་སྐབས་ལ་ཡ། ཁྱིམ་བདག་རིན་པོ་ཆེ་རེད། གྲྀ་ཧ་པ་ཏི་རཏྣ་པ་ཏི་ས་ཡེ་སྭཱ་ཧཱ་ཟེར། ཁྱིམ་བདག་རེད་མ་གཏོགས་དམག་དཔོན་མ་རེད། དམག་དཔོན་ཡིན་ན་འདི་འདྲའི་བྱས་པ་བྱས་ཡོད་རེད། འདི་འདྲའི་བྱས་པ་བྱས་ཡོད་རེད། ད་དེ་ད་ལྟའི་དེ་ཁྱིམ་བདག་རིན་པོ་ཆེ་འདི་རེད། འོ་ད་དེ་ག་རེད། རྡོ་རྗེ་གདན་བཞིའི་རྒྱུད་ནས་གསུང་གི་ཡོད། ངས་ཁ་སང་ཅིག་ཞུས་ཡིན་པ། ཨོཾ་ཟེར་ན་འདི་བྱས། ཨཱཿ་ཟེར་ན་འདི་བྱས། ཧཱུྃ་ཟེར་ན་འདི་འདྲས་བྱས། ཧ་ཧོ་རེ་ཟེར་དུས་སྲིན་ལག་གཉིས་འདི། སྲིན་ལག་གཉིས་ནི་བསྣོལ་བྱས་ལ། གུང་མོ་གཉིས་དང་མཐེབ་རྩེ་སྦྱར། ཨེ་ནས། ཁྲོ་བོ་གཉིས་དང་ཡང་དག་ལྡན། འདི་རྡོ་རྗེ་གདན་བཞིའི་རྒྱུད་ཀྱི་ཚིག་རེད། ཁྲོ་བོ་གཉིས་ཟེར་དེ་མཛུབ་མོ་བསྒྲེངས་པ་དེ་ཁྲོ་བོ་གི་ཕྱག་རྒྱ་རེད། དེ་ཡིན་ཙང་ཁྲོ་བོ་གཉིས་དང་ཡང་དག་ལྡན། ཨོཾ་ཨཱཿཧཱུྃ་ཧ་ཧོ་རེད། དེ་རྣལ་འབྱོར་མའི་སྐབས་ལ་ནི་ཏག་ཏག་འགྲོ་བ་རེད། ད་ད་ལྟ་འདི་ལ་ཨོཾ་ཨཱཿཧཱུྃ་ཧ་ཧོ་རེ་ཁ་ཐོག་བྲིས་ནས་དེ་འདྲའི་གི་ཨོཾ་ཨཱཿཧཱུྃ་ཧ་ཧོ་རེ་ཡིན་ན་ནི་འདུག་ཟེར་བ། ད་སྒོམ་ལུགས་སྒོམ་སྟངས་དེ་ནི་འདི་འདུག་ཨང་། ཧ་དེ་འོག་ག་རེ་རེད་ཅིག་བྱས། ཧོ་དེ་སྒང་དེ་ཅིག་བྱས། ཧ་ཧོ་ཧྲཱིཿ་དེ་དཀྱིལ་དེ་བྱས། ཨེ་ནས་ཨོཾ་ཨཱཿཧཱུྃ་དེ་འདི་འདྲས་བྱས། ཧྲཱིཿ་གི་ཟུར་གཉིས་དང་དབུས་དེར་མདུན་དེ་ལ་ཡང་བཀོད་བྱས། ཨ་ནི་དམིགས་པ་བྱེད་སྟངས་དེ་བྱས། ཨེ་ནི། འདི་ནི་ཁ་དོག་དྲི་རོ་ནུས་པའི་སྐྱོན་ཀྱང་རྒྱ་ཆེར་སྤེལ་བར་བྱེད། འོ་ད་དེ་ནི་ཅི་རེད། ད་དེ་བྱ་བ་བྱེད་པའི་ཞུས་སོ། ཞེས་པ་དེ་གའི་བསྡུས་པ་རེད། ནང་མཆོད་འབུལ་ཡུལ་དང་རྡོར་སེམས་སྒོམ་བཟླས་ཀྱི་སྐྱབས་ཡུལ་སྐབས་ལྟར་བསྡུས་ནས་ཀྱང་ཨེ་ནི་དྲིལ་བུ་མིང་ཅན་གྱི་ཉམས་ཁྲིད་འདི་ཨེ་ནི་སྔོན་མ་གནང་བ་རེད། དེ་དུས་ང་ཚོ་མཉམ་དུ་ཡོད་ཡིན་པ་འདྲ་འདུག་དེ་དུས་གསན་པ་ཡིན་གསུང་གི་འདུག་དེ་ཡིན་ན་སྐྱབས་མགོན་ཐམས་ཅད་མཁྱེན་པའི་སྐུ་མདུན་ནས་ཡང་གསན་པ་རེད། དེ་ཡིན་དུས་ཨེ་ནི་སྐྱབས་མགོན་ཐམས་ཅད་མཁྱེན་པའི་མཚན་གྱི་འོག་ཏུ་ལ་ཡང་དྲིན་ཅན་རྩ་བའི་བླ་མ་གྲྭ་པ་བློ་བཟང་བསྟན་པའི་རྒྱལ་མཚན་ཟེར་ཞུས་ཏག་ཏག་བྱེད་དགོས་པ་རེད། ཁོ་རང་མ་ཐུག་ཡོད་མ་རེད། བློ་བཟང་། གཞན་ཡང་དབང་བསྐུར་རྒྱུད་བཤད་མ་ཞེས་པའི་གི་དོན་དག་འདི་བསྟོད་པ་དོན་ལྡན་མའི་ནང་རྗེ་རིན་པོ་ཆེ་ལ་བསྟོད་པའི་བསྟོད་པ་དོན་ལྡན་མ། བདེ་སྟོང་ཟུང་འཇུག་སྨྲ་བ་ནི། དེ་ཉིད་ཡང་བསྐྱར་གཅིག་གྱུར་པའི། བདེན་གཉིས་ཟུང་འཇུག་གཏམ་དེ་ཡང་། ཁྱོད་ཀྱིས་འཇིག་རྟེན་གསུམ་ན་གྲགས་ཟེར་ནས། ད་ཟུང་འཇུག་གི་སྐབས་ལ་བདེན་གཉིས་ཟུང་འཇུག་ལ་སྦྱར་དགོས་པ་དེ་རྗེ་རིན་པོ་ཆེ་གིས་ད་ཕལ་ཆེར་ཧ་ལམ་ཤིང་རྟའི་སྲོལ་འབྱེད་ལྟ་བུ་རེད། འོ་དེ་འདྲ་གསུང་གི་ཡོད་རེད། འོ་དེ་རེད། ད་དེའི་དགོངས་པ་ཅིག་བཞེས་དགོས་ཏེ། དེ་ཁོ་ན་ཉིད་དབང་བཞི་པ་དང་འབྲེལ་བ་ཟེར་དེ་དེ་འདྲའི་དགོངས་པ་བཞེས་དགོས་ཀྱི་ཡོད། དེ་ནས་རང་གི་ཐུགས་ཀའི་ཧཱུྃ་ལས་བྱུང་བའི་སྙིང་པོ་རྣལ་འབྱོར་མ་བཞི་ཡི་ཐོད་པའི་ནང་གི་བདུད་རྩི་ལྔའི་ཆུ་ཨོཾ་སརྦ་བཛྲ་ཀཱ་མི་ནི་སརྦ་བཛྲ་ཤུདྡྷ་ཡཾ་གུཧྱ་བཛྲ་སྭཱ་ཧཱ། དེ་ཡང་བསྐྱར་ཚོགས་ཞུ་ཡི་ཡོད། ངས་སྔགས་འདོན་སྟངས་དེ་ཡག་པོ་གསན་ན་ཡིག་འབྲུ་དག་པའི་ཁྱད་པར་ཡོད། འདིར་བགྲངས་ནས་ཞུ་གི་ཡིན། སྔགས་ཀྱི་ལུང་དེ་མ་གཞི་བསྒྲགས་བཞག་པ་དེ་དེ་འདྲ་ཡོད་རྒྱུ་ཡོད། འདས་པའི་ཐད་དུ་སྔགས་ཀློག་སྔགས་བོད་སྐད་ལ་བསྒྱུར་བཞག་པ་ཡོང་རྒྱུ་ཡོང་བ་རེད། ཡོང་བ་ཡོད། ཨོཾ་ཤྲཱི་བཛྲ་ཧེ་ཧེ་རུ་རུ་ཀཾ་ཧཱུྃ་ཧཱུྃ་དེ་ཌཱ་ཀི་ནི་ཛྭ་ལ་ཤམྦྷ་རཾ་སྭཱ་ཧཱ། ད་ཤམྦྷ་རཾ། ད་ཤ་དང་ར་གཉིས་དེ་ང་བཟོ་དགོས་ཀྱི་ཡིན་ན་མ་བཟོ་དགོས་ཀྱི་ཡིན་ན་དེ་ཉག་ཉོག་འདུག་བ། གཙོ་བོའི་སྙིང་པོ་ཨོཾ་ཧྲཱིཿ་ཧཱུྃ་ཧཱུྃ་ཧཱུྃ་ཕཊ། ཉེ་བའི་སྙིང་པོ་ཨོཾ་བཛྲ་བཻ་རོ་ཙ་ནཱ་ཡེ་ཧཱུྃ་ཧཱུྃ་ཕཊ་སྭཱ་ཧཱ། ཡུམ་གྱི་སྙིང་པོ་ཨོཾ་སརྦ་བུདྡྷ་ཌཱ་ཀི་ནི་བཛྲ་ཝརྞ་ནི་ཧཱུྃ་ཧཱུྃ་ཕཊ་སྭཱ་ཧཱ། ཉེ་བའི་སྙིང་པོ་ཨོཾ་ཌཱ་ཀི་ནི་ཡེ་ཧཱུྃ་ཧཱུྃ། ཨོཾ་ལཱ་མེ་ཧཱུྃ་ཧཱུྃ་ཕཊ། ཨོཾ་ཁཎྜ་རོ་ཡེ་ཧཱུྃ་ཧཱུྃ། ཨོཾ་རཱུ་པི་ཎི་ཡེ་ཧཱུྃ་ཧཱུྃ་ཕཊ། སྙིང་པོ་རྣལ་འབྱོར་མ་བཞིའི་སྔགས་སོ། སྐྲ་མཚམས། ཨོཾ་ཀ་ར་ཀ་ར་ཧཱུྃ་ཧཱུྃ་ཕཊ། ཨོཾ་པ་ར་ཙཎྜི་ཧཱུྃ་ཧཱུྃ་ཕཊ། སྐྲ་མཚམས། ད་དེ་ཚོ་སྔགས་དེ་འདོན་པའི་སྐབས་ལ་ད་ལྟ་འདི་དེ་བསྟོད་པ་རེད། ད་བསྟོད་པ་ཕུལ་སའི་ལྷ་དེ་ག་བ་ག་བ་ཡོད་མེད། ཨེ་ནི་དེ་འདི་ལ་འདོན་གི་ཡོད། འདི་ལ་བསྟོད་པ་ཕུལ་གི་ཡོད་བསམ། ཨོ་འདུག་སེ་དྲན་གནང་པ་ཡིན་ན་ཁོ་ལྷ་ངོ་མི་ངོ་འཕྲོད་པའི་ཁྱད་པར་ཡོང་གི་རེད་བ། སྤྱི་གཙུག་ཨོཾ་ཀུ་རུ་ཀུ་རུ་ཧཱུྃ་ཧཱུྃ་ཕཊ། ཨོཾ་ཙණ්ޑ་ཨ་ཁྱེ་ཧཱུྃ་ཧཱུྃ་ཕཊ། ཙན་གྱི་ཞེས་པ་གཏུམ་མོ་རེད། ཨ་ཁྱ་ཡ་ཨ་ཁྱར་ཞེས་པ་དེ་ཡི་གེ་ལ་ཡང་འཇུག་གི་རེད། མེ་ལ་ཡང་འཇུག་གི་རེད། ད་རྣ་བ་གཡས། ཨོཾ་བནྡྷ་བནྡྷ་ཧཱུྃ་ཧཱུྃ་ཕཊ། ཨོཾ་པྲ་བྷ་ཏི་ཧཱུྃ་ཧཱུྃ། ལྟག་པ། ཨོཾ་ཏཱ་ར་ས་ཡ་ཏཱ་ར་ས་ཡ་ཧཱུྃ་ཧཱུྃ། འདི་ལ་ཏྲ་ས་ཡ་ཏྲ་ས་ཡ་ལབ་ཀྱི་ཡོད་ཀྱང་དངོས་གནས་བྱས་ན་ར་བཏགས་ཐམས་ཅད་ར་ལ་འབོད་དགོས། ཏཱ་ར་ས་ཡ་ཏཱ་ར་ས་ཡ་ཧཱུྃ་ཧཱུྃ་ཕཊ། ཨོཾ་མ་ན་སེ་ཧཱུྃ་ཧཱུྃ་ཕཊ། རྣ་བ་གཡོན་པ། ཨོཾ་ཁྱོ་བ་ཡ་ཁྱོ་བ་ཡ་ཧཱུྃ་ཧཱུྃ་ཕཊ། ཨོཾ་བི་ར་མ་ཏི་ཡ་ཧཱུྃ་ཧཱུྃ་ཕཊ། སྨིན་མཚམས། ཨོཾ་ཧོ་རོ་ཧོ་རོ་ཧཱུྃ་ཧཱུྃ་ཕཊ། འདི་ལ་ཧྲོང་ཧྲོང་ཟེར་ཡོང་སྟེ་དངོས་གནས་བྱས་ན་ཧ་རོང་ཧ་རོང་རེད། ཧ་རོང་ཧ་རོང་ལབ་ན་ཡང་། ཧོ་རོང་ཧོ་རོང་ལབ་ན་ཡང་འགྲིག་རྒྱུ་འགྲིག་གི་རེད། ཧ་རོང་ཧ་རོང་། ད་ཧོ་རོང་ཧོ་རོང་ད་དེ་ནི་ཧ་རོང་ཧ་རོང་སྔོན་ཆད་འདྲ་རེད། ར་ད་དེའི་སྒང་ལ་ན་རོ་དེ་སླེབས་ཀྱི་ཡོད་རེད་བ། ཧ་རོང་། ཨོཾ་ཁ་བ་རི་ཡེ་ཧཱུྃ་ཧཱུྃ་ཕཊ། ད་ལྟ་ང་རང་ཚོའི་ཉོན་མོངས་ལ་ཡང་ཀ་ལི་ཤ་ཟེར་གྱི་ཡོད་པ། ཨ་ནི་ག་རེ་ཡིན་གོ། རྣམ་རྒྱལ་ཚེ་མཆོག་ནང་ལ་ཨ་ནི་ཀ་ལི་ཤ་ཟེར་གྱི་ཡོད་རེད། འོ་དེ་ལ་ཡང་སརྦ་ཀླེ་ཤ་ཁྱ་ཡཾ་ཀ་རི་ཡེ་སྭཱ་ཧཱ་ཟེར་དེ་འདྲ་གསུང་མཁན་ཡོད་རེད། ས་བ་ཀ་ལི་ཤ་ཁྱེད་རང་ག་རེ་ཡིན་སོགས་ཀ་ལི་ཤ། ཨེ་ནི་ད་ལྟ་ང་རང་ཚོ་ཡི་གེ་ཐ་ལིམ་ཟེར་གི་འདུག་མ་གཏོགས་ཐི་ལིམ་ཟེར་གི་མི་འདུག་བ། ཐ་དེ་ལ་གི་གུ་དེ་དགའ་གི་མི་འདུག་བ། འོག་གི་ལ་དེ་ལ་གི་གུ་དགའ་གི་འདུག་བ། ཐ་ལིམ། ཨོཾ་ཨ་ཁྱི་ཏིང་ག་བ་ཐ་ལིམ་ཧུམ་ཟེར་ནས་ཐ་ལིམ་ཟེར་གི་འདུག་འོ་དེ་ནང་བཞིན་དེ་ལ་ཧ་རོང་ཟེར་ནས་འོ་དེ་འདྲ་ཟེར་ནས་ཧ་རོང་ཧ་རོང་འོ་དེ་ག་རང་ཡིན་པ་རེད། ཨོཾ་ཁ་བ་རི་ཡི་ཧོང་ཧོང་པའི་མ་དཔེ་འདིར་ར་ཡི་སྟེང་གི་གི་གུ་དེ་ཀླད་ཀོར་ལྟ་བུ་འདུག་སྟེ་ཁ་བ་རི་ལང་ཀའི་དབང་ཕྱུག་ཞེས་ཡོད་པ་ལྟར་ཁ་བ་རི་རེད། མིང་གཉིས་ལ་ཨོཾ་ཧ་ར་ཧ་ར་ཧོང་ཧོང་པའི། དེ་ཨོཾ་ལང་ཀེ་ཤྭ་རི་ཧོང་ཧོང་པའི། ལང་ཀེ་ད་ལམ་ཟེར་བ་ཡིན་ན་ང་ལ་གོ་དགོས་ཟེར་བ། ཞེས་པ་ལང་ཀ་རེད། ཤི་རི་ཟེར་ན་དབང་ཕྱུག་མ། ལང་ཀའི་དབང་ཕྱུག་མ་ཟེར་བ་རེད། ཕྲག་པ་གཉིས་ལ་ཨོཾ་བྷན་བྷན་མ་ཧོང་ཧོང་པའི། ཨོཾ་དུར་མ་ཚ་ཡི་ཧོང་ཧོང་པའི། གྲུབ་མ་ཚ་ཡི་ཟེར་ན་ཤིང་དྲི་མ་རེད། མཆན་ཁུང་གཉིས་ཨོཾ་ཕེ་ཕེ་ཧོང་ཧོང་། ཨོཾ་ཨེ་ར་ཝ་ཏི་ཧོང་ཧོང་། ནུ་མ་གཉིས་ཨོཾ་དྷ་དྷ་ཧོང་ཧོང་། ཨོཾ་མ་ཧཱ་བྷེ་ར་ཝི་ཧོང་ཧོང་། དེ་འཇིགས་བྱེད་ཆེན་མོ་དེ་རེད། མ་ཧཱ་ཟེར་བ་ཆེན་པོ་རེད། བྷེ་ར་ཝ་ཟེར་བ་འཇིགས་བྱེད་རེད། བི་ཞེས་པ་དེ་ལ་མོ་ཡི་རྐྱེན་བྱས་ནས་འཇིགས་བྱེད་ཆེན་མོ་ཟེར་བ་རེད། ད་ལྟེ་བ་ཨོཾ་པ་ཙ་པ་ཙ་ཧོང་ཧོང་པའི། ཨོཾ་བ་ཡུ་བེ་གེ་ཧོང་ཧོང་པའི། དེ་བ་ཡུ་བེ་གེ་དང་བ་ཡུ་བེ་གེ་གཉིས། བ་དང་ཝ་གཉིས་འགོ་སྟངས་གཅིག་པ་རེད། ད་བ་ཡུ་བེ་གེ་ཟེར་གི་ཡོད་ན་བ་ཡུ་བེ་གེ་དེ་རླུང་ཤུགས་མ་དེ་རེད། བ་ཡུ་ཞེས་པ་རླུང་དང་བེ་གེ་ཞེས་པ་ཤུགས་རེད། ད་དེ་ནས་སྣ་རྩེ་ཀོ་ས་ལ་ཨོཾ་བ་ཛ་བ་ཛ་བ་སུ་རུ་ཏི་ར་ཨིནྡྲ་མ་ལ་མི་ནི་ཧོང་ཧོང་པའི། རུ་ཏི་རེནྡྲ། རུ་ཏི་ར་ཟེར་ན་ཁྲག་རེད། འོ་ད་ང་རང་ད་ལྟ་ཀློག་སྟངས་དེ་རུ་ཏི་ར་ཨིནྡྲ་མ་ལ་མི་ནི་ཟེར་ལབ་ཀྱི་ཡོད། ད་འདི་རུ་ཏི་ར་ཟེར་ན་དེ་ནས་ཁྲག་བྱས། ཨིནྡྲ་ཟེར་ན་རྒྱུ་མ་བྱས། མ་ལ་ཟེར་ན་ཕྲེང་བ་བྱས། རུ་ཏི་ར་ཨིནྡྲ་མ། དེ་ཡིན་ན་རུ་ཏི་ར་ཟེར་ན་ཁྲག་རེད། རུ་ཏི་ར་ཞེས་པ་ཡར་བྱས། ར་དེའི་འོག་གི་འ་ཆུང་དེ་ཨ་ལ་བོས་ནས་ར་དེའི་འོག་ལ། ར་དེའི་གཞུག་ལ་ན་ཡོད་པ་དེ་དང་སྦྱར་ནས་ཨིནྡྲ་ཟེར་ནའང་འགྲིག་གི་རེད། ཨནྟྲ་ཟེར་ན་ཡང་འགྲིག་གི་རེད། ཀ་པཱ་ལི་ནི་ཨནྟེ་ཀང་ཨནྟྲེ་ཀང་ཞེས་པ་ལྟར་རྒྱུ་མ་ལ་ཨནྟྲ་ཟེར་བ་རེད། རུ་ཏི་ར་ཟེར་བ་ཁྲག་དང་ཨནྟྲ་ཞེས་པ་རྒྱུ་མ། མ་ལ་ཞེས་པ་ཕྲེང་བ། དོན་ལ་ཁྲག་དང་རྒྱུ་མའི་ཕྲེང་བ་འཛིན་པ་ཟེར་བ་རེད། བ་ཛ་བ་ཛ་བ་ས་རུ་ཏི་ར་ཨིནྡྲ་མ་ལ་བ་ལམ་པི་ནི་ཧོང་ཧོང་པའི། ད་དེ་འདྲ་ཅིག་ཡིན་པ་ལ་ཆ་བཞག་ཅེས་བརྗོད་ན་ཡག་ཤོས་དེ་རེད། ཡང་ན་ཨ་དེ་གསལ་པོ་རང་མ་སྟོན་པ། ནམ་རྒྱུན་ཕེམ་ཟེར་དུས་ཕའི་མཇུག་ལ་ཨེམ་གྱི་གདངས་ཐོན་པ་བཞིན། བ་ཛ་བ་ཛ་བ་སུ་རུ་ཏི་རེནྡྲ་རེནྡྲ་རེནྡྲ་ཅེས་བརྗོད་དུས་ཨེ་ཡི་གདངས་ཆུང་ཆུང་ཐོན་གྱི་འདུག་བ། མ་ལ་བ་ལམ་པི་ནི་ཧོང་ཧོང་ཕེ་ས་ཏི་ཧོང་ཏི་ང་ལ་བྱས་ཅེས་བརྗོད་ན་ཡང་འགྲིག་པ་རེད། ཨོཾ་སུ་ར་བ་ཁྱེ་ཧོང་ཧོང་ཕེ། ག་ལ་ག་ལ། ཨོཾ་གི་ར་ན་གི་ར་ན་ས་ཙ་པ་ཏ་ལ་ག་ཙ་བུ་ཙ་གམ་ས་བ་བ་ཏར་ཙ་ཡ་ཏར་ཙ་ཡ་ཧོང་ཧོང་པའི། ཨོཾ་ཤ་མ་དེ་ཝི་ཧོང་ཧོང་པའི། ཤ་ཡི་ཡ་ཡ་བཏགས་དེ་འགྲེང་བུར་ཀློག་ནས་ཤའི་ཞེས་བརྗོད། ད་མགྲིན་པ། ཤེ་མ། ཤེ་མ་དེ་ཝི་ཧོང་ཡ་བཏགས་དེ་འགྲེང་བུ་ཤེ་མ་ཟེར་གྱི་ཡོད་ཡིན་པ། ད་བྱས་ད་དེ་ནས་ཤ་ཡ་ཟེར་ལབ་ཡ་མེད་པ་བྱས་ཤེ་མ། འོ་ད་དེ་ནས་ཨོཾ་ཨ་ཀེ་ཀ་ཡ་ཨ་ཀེ་ཀ་ཡ་ཧོང་ཧོང་པའི། ཨོཾ་སུ་བི་ཏི་རི་ཧོང་ཧོང་པའི། སྙིང་ག་ཨོཾ་ཧི་རིང་རིང་ཧོང་ཧོང་པའི། ཨོཾ་ཧ་ཡ་ཀར་ཎི་ཧོང་ཧོང་པའི། མགྲིན་པ་གཉིས་ལ་ཨོཾ་གྱོ་ནོ་གྱོ་ནོ་ཧོང་ཧོང་པའི། འདི་གླེང་སློང་གསུང་ནང་ལ་ཟབ་དོན་ལེགས་བཤད་ཡུངས་འབྲུ་ནམ་མཁའ་ཞེས་པའི་ཤོག་གྲངས་བཞི་ཙམ་ཡོད་པ་ཞིག་ཡོད་ཡོང་། དེ་ལ་ཡུངས་འབྲུ་ནམ་མཁའ་ཟེར་བ་ནི་དཔེ་ཆ་ཡུངས་འབྲུ་ཙམ་མ་གཏོགས་མེད་ན་ཡང་དོན་དག་རྒྱ་ཆེན་པོ་ནམ་མཁའ་བཞིན་ཡོད་ཟེར་བ་རེད། དེས་ན་དཔེ་ཆའི་མིང་ལ་ཡང་ཡུངས་འབྲུ་ནམ་མཁའ་ཟེར་བ་ཡོད་ཟེར་བ་རེད། དེ་ཞེ་དྲག་ཡག་པོ་ཡོད། ཡུངས་འབྲུ་ནམ་མཁའ་དེ་ནི་ལྟ་བ་སྒོམ་སྟངས་ཧ་ལས་པ་ཡག་པོ་ཡོད་རེད། སྔོན་མ་ལྕང་སྐྱ་ངག་དབང་ཆོས་ལྡན་དང་ཀུན་མཁྱེན་འཇམ་དབྱངས་བཞད་པ། ཡང་བླ་མ་གཞན་དག་ཅིག་ཡོད། ཁོང་རྣམ་པ་གསུམ་ཞལ་འཛོམས་པའི་སྐབས་ཤིག་ལ་ལྕང་སྐྱ་ངག་དབང་ཆོས་ལྡན་དང་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པ་གཉིས་ནང་ཚགས་དང་ཆོས་གྲོགས་ཀྱང་རེད་ལ་བླ་སློབ་ཀྱང་རེད། ཁོང་གཉིས་ཀྱིས་དགའ་ལྡན་སྙན་བརྒྱུད་ཀྱི་མན་ངག་ནུབ་འགྲོ་གི་འདུག་གསུངས་ཏེ་ཁོང་རང་གཉིས་གྲོས་བྱས་ནས་དབེན་ས་སྙན་བརྒྱུད་དང་སྲད་བརྒྱུད་ཀྱི་བརྒྱུད་པ་བཙལ་བར་ཕེབས་པ་རེད། དབེན་ས་སྙན་བརྒྱུད་ཀྱི་མན་ངག་དང་སྲད་བརྒྱུད་ལུགས་ཀྱི་མན་ངག་གཉིས་པོ་དེ་དགའ་ལྡན་སྙན་བརྒྱུད་ཀྱི་མན་ངག་ཡོད་ན་མེད་ན་རེད། ཀུན་མཁྱེན་འཇམ་དབྱངས་བཞད་པས་རྒྱུད་ཆེན་དཀོན་མཆོག་རྒྱ་མཚོའི་དྲུང་དུ་ཕེབས་ཏེ་དེའི་དྲུང་ནས་སྲད་བརྒྱུད་ནས་བརྒྱུད་པའི་མན་ངག་དེ་གསན་པ་རེད། ལྕང་སྐྱ་ངག་དབང་ཆོས་ལྡན་གྱིས་རྗེ་བཙུན་བློ་བཟང་ཆོས་འཕེལ་ ཆོས་ཀྱི་རྒྱལ་མཚན་གྱི་དངོས་སློབ། རྡོ་རྗེ་འཛིན་པ་དཀོན་མཆོག་རྒྱལ་མཚན་གྱི་དྲུང་དུ་ཕེབས་ནས་དབེན་ས་སྙན་བརྒྱུད་ཀྱི་མན་ངག་གསན་པ་རེད། ཁོང་གཉིས་རྗེས་མ་འཛོམས་པའི་སྐབས་ལ་མན་ངག་ཐམས་ཅད་ཕྱོགས་གཅིག་ཏུ་བསྒྲིལ་ནས་བརྗེད་ཐོ་བསྐྱོན་ནས་དཔེ་ཆ་ཞིག་བཟོས་པ་རེད། དཔེ་ཆ་དེའི་མཚན་ནི་འབུམ་ཁུ་ཚུར་ཟེར་བ་རེད། འོ་དེ། མན་ངག་འབུམ་ཙམ་ཞིག་ལ་དཔེ་ཆ་ཆུང་ཆུང་རྫོང་སྒོ་ཙམ་ཞིག་གི་ནང་ལ་བསྡུས་ཡོད་སྟབས་འབུམ་ཁུ་ཚུར་ཞེས་པའི་དཔེ་ཆ་ཞིག་བཟོས་གནང་ཡོད། རྗེས་མ་དཔེ་ཆ་འབུམ་ཁུ་ཚུར་གྱི་རྒྱུན་དེ་བརླག་ནས་ཡོད་མ་རེད། སྨན་གྱི་ནང་ལ་ཡང་བྱེ་བ་རིང་བསྲེལ་ཟེར་བ་ཞིག་ཡོང་། མན་ངག་བྱེ་བ་གཅིག་དཔེ་ཆ་དཔེ་ཐུང་པོད་རིང་བསྲེལ་ཙམ་ཞིག་གི་ནང་དུ་ཆུད་པ་ཡིན་སྟབས་མན་ངག་བྱེ་བ་རིང་བསྲེལ་ཟེར་བ་རེད། དེང་སང་གུ་གུལ་ནང་བཙལ་བྱས་དེ་འདྲ་བྱས་ཡིན་དུས་འབུམ་ཁུ་ཚུར་ཟེར་མཁན་ཅིག་ཡོང་དུ་ཡོང་གི་འདུག་བ། དེ་ད་ལྟའི་ཁོ་རང་ཚོ་ལ་བསྒྲིགས་བཞག་པའི་འབུམ་ཁུ་ཚུར་དེ་མི་འདུག་བ། ད་དེ་དཔེ་བསགས་དང་བརླག་པ་ཡིན་ས་རེད་བ། རྙེད་ཀྱི་ཡོད་ས་མ་རེད། འདིའི་ནང་ལ་ཡང་ཟབ་དོན་ལེགས་བཤད་ཡུངས་འབྲུ་ནམ་མཁའ་ཟེར་བ་ཞིག་ད་དེ་གླེང་སློང་གསུངས་ཏེ། དེའི་ནང་ལ་འགྱོ་ནོ་འགྱོ་ནོ་ཞེས་ན་རོ་གཉིས་བརྩེགས་དང་ཐིག་ལེ་བྱས། འོག་གི་ན་ལོག་ན་བྱས། དེ་རྣམས་གཞི་ལམ་འབྲས་གསུམ་ལ་སྦྱར་ནས་བདེ་མཆོག་གི་རྫོགས་རིམ་གྱི་ལམ་ཡོངས་སུ་རྫོགས་པ་བཤད་པ་གཅིག་དེའི་ནང་ཡོད། ད་ངས་དྲན་གྱི་མི་འདུག་བརྗེད་ཚར་ཤག་སྔོན་མ་ལྷ་སར་ཀློག་མྱོང་བ་ལ་དཔེ་ཆ་ཡང་ཡོད། དེ་ཚོ་སྐོར་ཐམས་ཅད་ཡོད། བདེ་མཆོག་གི་རྫོགས་རིམ་ལམ་ཡོངས་རྫོགས་འགྱོ་ནོ་འགྱོ་ནོ་ཞེས་པའི་ཡིག་འབྲུ་བཞི་པོ་དེའི་ནང་ལ་བསྡུས་ནས་བཤད་ཡོད། ཨོཾ་ཁ་ཁ་ན་ནས་ཧཱུྃ་ཧཱུྃ་བྷྱཿ་མཚན་མ། ཨོཾ་ཁྱ་མ་ཁྱ་མ་ཁྱ་མམ་ཁྱ་མམ་ཧཱུྃ་ཧཱུྃ་བྷྱཿ། ཨོཾ་ཙཀྲ་བེ་ཀེ་ཧཱུྃ་ཧཱུྃ་བྷྱཿ། ཤང་ངམ་ཨོཾ་ཧམ་ཧམ་ཧཱུྃ་ཧཱུྃ་བྷྱཿ། ཨོཾ་ཁཎྜ་རོ་ཡི་ཧཱུྃ་ཧཱུྃ་བྷྱཿ། བླ་གཉིས་ལ་ཨོཾ་ཧིམ་ཧིམ་ཧཱུྃ་ཧཱུྃ་བྷྱཿ། ཨོཾ་ཤཱནྟི་ནི་ཧཱུྃ་ཧཱུྃ་བྷྱཿ། བྱིན་པ་གཉིས་ལ་ཨོཾ་ཧཱུྃ་ཧཱུྃ་བྷྱཿ། ཨོཾ་ཙཀྲ་ཝརྨི་ནི་ཧཱུྃ་ཧཱུྃ་བྷྱཿ། ཝརྨ་ཞེས་པ་གོ་ཆ་རེད། འཁོར་ལོའི་གོ་ཆ་མ་དེ་རེད། སོར་མོ་16ལ་ཨོཾ་ཀི་ལི་ཀི་ལི་ཧཱུྃ་ཧཱུྃ་བྷྱཿ། ཨོཾ་སུ་བི་རེ་ཧཱུྃ་ཧཱུྃ་བྷྱཿ། སུ་བི་རེ་ཞེས་སུ་བི་རེ་ཞེས་ཡིན་པ་མ་གཏོགས་སུ་བི་རེ་ཞེས་སུ་བི་གཉིས་སྦྱར་རྒྱུ་ཡོད་མ་སྦྱར་རྒྱུ་མ་རེད། སུ་བི་རེ་ཟེར་དེ་ཁ་ཁ་ཀློག་དགོས་འདུག་བ། དུས་རྒྱུན་ཁ་ལ་འདི་འཆང་པ་ཡིན་འདུག་སུ་ཞེས་པ་ཤིན་ཏུ་དང་བི་རེ་ཞེས་པ་དཔའ་མོ་བྱས་ནས་ཤིན་ཏུ་དཔའ་མོ་རེད། བི་ར་ཞེས་པ་དཔའ་བོ་དང་བི་རི་ཞེས་པ་དཔའ་མོ་རེད། དོ་དགོང་གཉིས་ལ་སི་ལི་སི་ལི་ཧཱུྃ་ཧཱུྃ་བྷྱཿ། ཨོཾ་མ་ཧཱ་བ་ལེ་ཧཱུྃ་ཧཱུྃ་བྷྱཿ། སུ་བི་རེ། ཨོཾ་ད་དོ་དགོང་མཐེ་བོང་བཞི་ལ་ཨོཾ་ཧི་ལི་ཧི་ལི་ཧཱུྃ་ཧཱུྃ། ཨོཾ་ཙཀྲ་ཝརྟི་ནི་ཧཱུྃ་ཧཱུྃ་བྷྱཿ། པུས་མོ་གཉིས་ཨོཾ་དི་ལི་དི་ལི་ཧཱུྃ་ཧཱུྃ། ཨོཾ་མ་ཧཱ་བི་ཡེ་ཧཱུྃ་ཧཱུྃ་བྷྱཿ། དང་པོ་24དཔའ་བོ་24དང་གཉིས་པ་24དཔའ་མོ་24སྔགས་སོ། ལྕེའི་རྩ་བ་ཨོཾ་ཀ་ཀ་སེ་ཧཱུྃ་ཧཱུྃ་བྷྱཿ། ད་ཡ་བཏགས་དེ་འགྲེང་བུའི་གོང་བྱས། ལྟེ་བའི་བུ་གའི་ནང་ཨོཾ་ཨུ་ལུ་ཀ་སེ་ཧཱུྃ་ཧཱུྃ། ལྟག་གི་སྒོ་ཨོཾ་ཤོ་ན་སེ་ཧཱུྃ་ཧཱུྃ། བཤང་ལམ་གྱི་སྒོ་ཨོཾ་ཤུ་ཀ་ར་སེ་ཧཱུྃ་ཧཱུྃ། གོང་མ་བཞིན་ཨོཾ་མཛོད་སྤུའི་བུ་ག་མཛོད་སྤུའི་བུ་ག་ཨོཾ་ཡ་མ་དྷ་ཏི་ཧཱུྃ་ཧཱུྃ་བྷྱཿ། རྣ་བ་གཉིས་ཡ་མ་དུ་ཏི་ཧཱུྃ་ཧཱུྃ་བྷྱཿ། མིག་གཉིས་ཨོཾ་ཡ་མ་དྷ་ཏི་ནི་ཧཱུྃ་ཧཱུྃ། དན་གྱི་ཀླད་ཀོར་དེ་མ་ལ་འབོད་རྒྱུ་མ་རེད། འོ་ད་ང་ཚོ་ཡ་མ་དྷ་ཏི་ནི་ཟེར་ང་ཚོ་ནམ་རྒྱུན་ཁ་ལ་དེ་ཆགས་པ་རེད་བ། དན་ཏི་ནི་ཟེར་དགོས་ཀྱི་ཡོད་རེད་བ། དན་གྱི་ད་གི་ཀླད་ཀོར་དན་གྱི་ཀླད་ཀོར་དེ་མ་ལ་འབོད་རྒྱུ་མ་རེད། ན་ལ་འབོད་དགོས། ཡ་མ་དན་ཏི་ཞེས་རྡོ་རྗེ་མཆེ་བ་མ། དན་ཏི་ཟེར་ན་མཆེ་བ་རེད་བ། དན་ཏི། མཆེ་བ་མ་དེ་རེད། ཆོས་རྒྱལ་གྱི་སྒོ་ནས་ཡ་མ་དན་ཏི་ཞེས་བྱ་བ་ཟ་བྱེད་མཆེ་བ་འབར་བ་ཞེས་པ་དེ་ཡ་མ་དན་ཏི་མ་རེད། ཡ་མ་དན་ཏི་རེད། སྣ་བུག་གཉིས་ཡ་མ་མ་ཐ་ནི་ཧཱུྃ་ཧཱུྃ་བྷྱཿ། མཚན་མ་བཞིའི་སྔགས་སོ། ཟླ་སྒྲིལ་དང་བཅས་པའི་ཨོཾ་ན་མོ་བྷ་ག་ཝ་ཏེ་བི་རི་ཤ་ཡ་ཧཱུྃ་ཧཱུྃ་བྷྱཿ། སྔགས་དོན་བཀྲལ་བ་ཡིན་ན་བྷ་ག་ཝ་ཏེ་ཞེས་པ་བཅོམ་ལྡན་བི་རི་ཞེས་པ་དཔའ་བོ། བཅོམ་ལྡན་དཔའ་བོ་དབང་ཕྱུག་ལ་ཕྱག་འཚལ་ཧཱུྃ་ཧཱུྃ་བྷྱཿ། ཨོཾ་མ་ཧཱ་ཀལྤ་ཨགྣི་ས་ནི་བ་ཡ་ཧཱུྃ་ཧཱུྃ་བྷྱཿ། ད་དེ་ཨགྣི་ཟེར་དགོས་ཀྱི་ཡོད་རེད། ཀལྤ། མ་ཧཱ་ཞེས་པ་ཆེན་པོ། ཀལྤ་ཞེས་པ་བསྐལ་པ་རང་རེད། ཀལྤ་ཞེས་པའི་འ་ཆུང་ཨ་ལ་འཕོས་ནས་ཨགྣི་ཞེས་པ་མེ། ས་ནི་བ་ཡ་ཟེར་བ་མཉམ་པ་རེད། བསྐལ་པ་ཆེན་པོའི་མེ་དང་མཉམ་པའི་ཧཱུྃ་ཧཱུྃ་བྷྱཿ། དུས་རྒྱུན་དུ་སྦྱིན་སྲེག་བྱེད་པའི་སྐབས་མེ་ལྷ་དེ་ལ་ཨོཾ་ཨགྣེ་ཡེ་ཟེར་གྱི་ཡོད་པ་དེ་རང་དེ་དང་གཅིག་པ་རེད། ཨོཾ་ཛཔྲ་མུ་ཀུ་ཏྲ། མུ་ཀུ་ཏྲོ་ཀ་ཏྲ་ཡ་ཟེར་གྱི་རེད་དེ། མུ་ཀུ་ཏྲ་ཨོ་ཀ་ཏྲ་ཡ་ཧཱུྃ་ཧཱུྃ་བྷྱཿ། ང་རེ་ཟེར་ན་མུ་ཀུ་ཏྲ་ཨོ་ཀ་ཏྲ་ཡ་ཟེར་དེ་འདྲ་ཞིག་ལབ་བསྡད་ཀྱི་ཡོད། འདིའི་པར་ནང་ལ་ཛ་ན་ཞེས་ནོར་ནས་བྲིས་འདུག་སྟེ། ངོ་མ་ཛཔྲ་རེད། ཁ་ཤས་ཀྱིས་དུས་རྒྱུན་ཨོཾ་ཛཔྲ་མུ་ཀུ་ཏྲོ་ཀ་ཏྲ་ཡ་ ཟེར་ལུང་བསྟན་དེ་མ་རེད། ཛ་ཏྲ་ཞེས་པ་རལ་པ། མུ་ཀུ་ཏྲ་ཞེས་པ་ཅོད་པན། ཨོ་ཀ་ཏྲ་ཞེས་པ་དེ་མི་ཟད་པའི་དོན་རེད། རལ་པའི་ཅོད་པན་མི་ཟད་པ་དང་ལྡན། ཧཱུྃ་ཧཱུྃ་ཟེར། ཨོ་དེ་ཅི། དེ་བཞིན་དུ་བདེ་མཆོག་གི་དབང་གི་སྐབས་ལ་ཡང་བཛྲ་རཏྣ་མུ་ཀུ་ཏྲ་ཨ་བྷི་ཥིཉྩ་མེ་ཞེས་པའི་བཛྲ་ཟེར་བ་རྡོ་རྗེ། རཏྣ་ཞེས་པ་རིན་པོ་ཆེ། མུ་ཀུ་ཏྲ་ཟེར་བ་ཅོད་པན་རེད། དོན་དག་རྡོ་རྗེ་རིན་པོ་ཆེ་ཅོད་པན་གྱི་དབང་བསྐུར་བར་བགྱིའོ། ཞེས་གསུངས་པ་ལྟར་མུ་ཀུ་ཏྲ་ཅོད་པན་ལ་ཟེར་བ་རེད། དམྲ་ཀ་ར་ལོ་ཀ་བི་ཁ་ན་མུ་ཁ་ཡ་ཧཱུྃ་ཧཱུྃ་དནྟྲ་དང་དནྟྲ་ཟེར་དགོས་འདུག་ཞེས་མཆེ་བ་རེད། འདི་ནས་མར་ཞུས་ན་འགོར་འགྲོ་ས་རེད། མཆེ་བ་རྣམ་པར་གཙིགས་པའི་ཞལ་ཧཱུྃ་ཧཱུྃ་ཨོཾ་ས་ཧ་སར་བུཉྫ་བ་སུ་ར་ཡ་ཧཱུྃ་ཧཱུྃ། ས་ཧ་སར་ཞེས་པ་སྟོང་ཕྲག་རེད། སྟོང་ཕྲག་ཕྱག་ནས་འབར་བའི་འོད་ཟེར་ཅན་ཧཱུྃ། ཨོཾ་པ་ར་ཤུ་པར་ཤུ་དེ་ཏ་ཁ་ལཾ་ཀ་ཤུ་ལ་ཁ་ཊྭཱཾ་ག་དྷ་རི་ཎི་ཧཱུྃ་ཧཱུྃ། པ་ར་ཤུ་ཟེར་བ་དགྲ་སྟ་རེད། པར་ཤུ་དེ་ཏ་ཟེར་བ་ན་ཞགས་པ། ཤུ་ལ་ཟེར་ན་མདུང་། དྷ་རི་ཟེར་ན་འཛིན་པ་རེད། དགྲ་སྟ་ཞགས་མདུང་མདུང་དང་ཁ་ཊྭཱཾ་འཛིན་ཧཱུྃ་ཧཱུྃ། ཨོཾ་བྷྱཱཀྵྲ་ཛི་ནཾ་བྷ་ར་དྷ་ར་ཡ་ཧཱུྃ་ཧཱུྃ། བྷྱཱཀྵྲ་ཟེར་ན་སྟག་ཛི་ནཾ་བྷ་ར་ཟེར་ན་པགས་པའི་ན་བཟའ། དྷ་ར་ཡ་ཟེར་ན་འཛིན་པ་རེད། སྟག་གི་པགས་པའི་ན་བཟའ་འཛིན་པ་ཅན་ཧཱུྃ། ཨོཾ་མ་དུམ་ཡ་བཅས་པ་ར་ཨེནྡ་ཀ་ར་ཨ་བུ་ཁ་ཡ་ཧཱུྃ་ཧཱུྃ། དེར་ཀློག་སྟངས་གཉིས་ཡོད། འ་ཆུང་ཨ་ལ་ཀློག་ནས་ཨོཾ་མ་དུམ་པ་ར་ཨེནྡ་ཀ་ར་ཨ་བུ་ཁ་ཡ་ཧཱུྃ་ཧཱུྃ། ཡང་ན་ཨོཾ་མ་དུམ་པ་རེནྡ་ཀ་ར་ཨ་བུ་ཁ་ཡ་ཧཱུྃ་ཧཱུྃ། པ་རེནྡ་ཀ་ར་ཨ་བུ་ཁ་ཡ་ཧཱུྃ། པ་རེནྡ་ཀ་ར་ཨ་བུ་ཁ་ཡ་ཧཱུྃ། གཉིས་པ་དེ་སྡེ་ཚན་དེ་འདུག་པ་བཅས་དེ་གཉིས་གང་ཀློག་ཀྱང་ཁྱད་པར་མེད། མ་དུམ་ཏྲེན་ཏ་ཞེས་སྒྲ་གདངས་སྟོན་རྒྱུ་ཡོད་མ་རེད། ཅེས་པ་ཡབ་ཀྱི་བཀའ་རྒྱའི་དོ། ཨོཾ་ན་མོ་བྷ་ག་ཝ་ཏེ་བཛྲ་ཝཱ་ར་ཧི་བྷཾ་ཧཱུྃ། ཨོཾ་ན་མོ་ཨཱརྱ་ཨ་བ་ར་ཛི་ཏེ་ཏྲི་ལོ་ཀེ་མ་དེ་བི་ཡེ་ཤྭ་རི་ཧཱུྃ་ཧཱུྃ། ཨོཾ་ན་མ་སརྦ་བྷུ་ཏ་བྷ་ཡ་ཝ་ཧེ་མ་ཧཱ་བཛྲ་ཧཱུྃ་ཧཱུྃ། ཨོཾ་ན་མོ་བཛྲ་ས་ན་ཨ་ཛི་ཏེ་ཨ་བ་ར་ཛི་ཏེ་བ་ཤང་ཀ་རི་ནེ་ཏྲ་ཧཱུྃ་ཧཱུྃ། ཨོཾ་ན་མོ་བྷ་ར་མ་ནི་ཤོ་ཁ་ནི་རོ་ཁ་ནི་ཀོ་ར་ཏ་ཀ་རི་ལི་ནི་ཧཱུྃ་ཧཱུྃ། ཨོཾ་ན་མོ་ཏཱ་ར་ས་ན་མ་ར་ནི་པར་བེ་དྷ་ནི་པ་ར་ཛ་ཡེ་ཧཱུྃ་ཧཱུྃ། ཨོཾ་ན་མོ་བཛྲ་ཡེ་ཛམ་བྷ་ནི་ཏམ་བྷ་ནི་མོ་ཧ་ནི་ཧཱུྃ་ཧཱུྃ། ཨོཾ་ན་མོ་བཛྲ་ཝཱ་ར་ཧི་མ་ཧཱ་ཡོ་གི་ནི་ཀ་མེ་ཤྭ་རི་ཁ་གེ་ཧཱུྃ་ཧཱུྃ་ཅེས་པ་ཡུམ་གྱི་བཀའ་རྒྱ་སྟེ། ཡབ་ཡུམ་གྱི་སྔགས་ཀྱི་བཀའ་རྒྱས་བསྟོད། སྤྱན་དྲངས་པའི་ལྷ་མོ་རྣམས་ཀྱིས་མཆོད་ཅིང་བསྟོད་དེ། འདུག་སེ་བྱས་པ་འདི་དུས་ཚོད་ཞེ་པོ་འགོར་འགྲོ་ཡ་རེད་བ། དེ་འདྲ་ཡིན་དུས་ཨ་ནི་ཆ་བགོས་བྱས་ནས་ཨ་ནི་སྐབས་རེ་ཡི་གེ་ནང་མཆོད་ཁ་ཐུག་དེ་བརྒྱད་ཙམ་དང་། ཨ་ནི་ཡང་སྐབས་རེ་མཆོད་པའི་སྐབས་ལ་བརྒྱད་ཙམ་དང་། སྐབས་རེ་རྡོར་སེམས་སྒོམ་བཟླས་སྐབས་ལ་བརྒྱད་ཙམ་དང་། སྐབས་རེ་ཚོགས་ཞིང་སྐབས་ལ་བརྒྱད་ཙམ་དང་། སྐབས་རེ་འཆི་བ་ཆོས་སྐུའི་སྐབས་དེ་བརྒྱད་ཙམ་དང་། ཡང་སྐབས་རེ་བར་དོ་ལོངས་སྐུའི་སྐབས་དེ་བརྒྱད་ཙམ་དང་། སྐབས་རེ་ཨ་ནི་སྐྱེ་བ་སྤྲུལ་སྐུ་འཁྱེར་བའི་སྐབས་དེ་དེའི་སྐབས་དེ་ཡང་བརྒྱད་ཙམ་དང་། དེ་ནས་ལུས་དཀྱིལ་ད་དེ་ག་ནང་བཞིན་བྱས་ཏེ་ཨ་ནི་རྒྱས་བསྡུས་རྒྱས་བསྡུས་རྒྱས་བསྡུས་བྱས་ནས་ཨ་ནི་རྟག་པར་ར་ཅིག་གཅིག་གཅིག་རང་མེད་པ་བྱས་རྒྱས་བསྡུས་དེ་འདྲ་བྱས་པ་ཡིན་ན་ཁོ་མ་བརྗེད་པ་ལ་ཕན། ཨ་ནི་བསྒོམས་པའི་གོ་ཡང་ཆོད། གང་ག་བསྒོམས་པའི་གོ་ཡང་ཆོད་དེ་གཞན་དག་ཏུ་བསྡུས་བསྡུས་བསྡུས་བྱས་པ་དེ་འདྲས་བྱས་བྱས་ན་ཡག་པོ་ཡོད་རེད་ཟེར་བ་དེ་འདྲ་གསུང་གི་ཡོད། དེ་མན་ངག་ཅིག་ཡིན་པ་རེད། དེ་ནས་མཚམས་འདིར་སླེབས་པ་དང་ད་འདི་ག་མ་རེད། རྗེས་མ་འདིའི་ཐད་ལ་ཡང་བསྐྱར་གསལ་བཏབ་རྒྱུར་བརྒྱབ་པ་རེད། ཚང་བཤེར་བཏང་པ་རེད། གོ་ཆ་བགོས་པ་དེ་ཤ་པགས་ཀྱི་མཚམས་དེ་ལ་ཡ་དེ་ནི་མེ་ལོང་ལ་ཡ་ཡི་གེ་བྲིས་པ་ནང་བཞིན་བྱས། ང་རའི་བསམ་འཆར་ཞུས་པ་ནང་བཞིན་བྱས་དེའི་ལུས་དེའི་སྐུ་ལུས་ཀྱི་དེ་གནས་སོ་སོ་སོར་ཡ་དེ་སྒོར་སྒོར་གྱི་སྒོར་རྐྱང་གཅིག་ཡིན་བསྡད་པ་ཅིག་མེད་བསྡད་པ་དེའི་འོད་ཀྱི་མདངས་དེ་སྐུ་ལུས་རྒྱབ་མདུན་ལ་འདུག་སེ་ཁྱབ་བསྡད་པ་ཅིག་ཡིན་ན་གོ་ཆ་བགོ་ཟེར་ཡག་གི་ཐ་སྙད་དེ་ཏོག་ཙམ་ཡོང་གི་འདུག་བ། ད་གང་ལྟར། ད་ང་རང་ཚོ་ལ་ད་ལྟ་ཐ་མལ་གྱི་ཞེན་པ་དེ་ཤུགས་ཆེན་པོ་ཡོད་པ་ཡིན་ཙང་གོ་ཆ་བགོ་དགོས་ཡ་དེ་དེ་ཚོ་ཆགས་པ་རེད་བ། དེ་མ་གཏོགས་རྟོགས་པ་མཐོན་པོ་མཐོན་པོ་སླེབས་ན་གོ་ཆ་བགོ་དགོས་ཡ་ཧ་ལམ་ཡོད་མ་རེད་བ། དེ་བྱས། ད་དེ་ནས་གོ་ཆ་བགོ་ཚར་བའི་རྗེས་ལ་ནི་དེ་རེད་ད། ཡེ་ཤེས་པ་སྤྱན་དྲངས་ཤིང་མ་རེད་པས། ཡེ་ཤེས་པ་སྤྱན་དྲངས་ཤིང་དབང་བསྐུར་རྒྱས་བཏབ། ཡེ་ཤེས་པ་སྤྱན་དྲངས་ཤིང་དབང་བསྐུར་རྒྱས་བཏབ། དེ་ནས་དག་ཞིང་གི་གནས་ནས་ཨེ་ནི་འཁོར་ལོ་བདེ་མཆོག་ལྷ་62་རྟེན་དང་བརྟེན་པར་བཅས་པ་སྤྱན་དྲངས། དབང་གི་ལྷ་དང་རྒྱལ་དབང་གི་ལྷ་ཟེར་ན་ཡང་དེ་ག་ནང་བཞིན་ཅིག་ཡོད་ཡིན་པ་རེད། དབང་གི་ལྷ་ཟེར་ན་ཡང་ལོགས་སུ་ཅིག་ མི་འདྲ་གཅིག་གི་བཟོ་ལྟ་གཅིག་མེད་ཡིན་པར། དབང་ལྷ་ཟེར་ན་ཡང་འཁོར་ལོ་བདེ་མཆོག་ལྷ་62ཀྱི་བདག་ཉིད་ཅན། ཡེ་ཤེས་པ་ཟེར་ན་ཡང་འཁོར་ལོ་60ལྷ་70འི་བདག་ཉིད་ཅན། དེ་ཕྱོགས་བཞི་མཚམས་བརྒྱད་ནས་ཨ་ནི་ཕེབས་པའི་མོས་པ་བྱས། དེ་གི་ཡེ་ཤེས་པ་དེ་དག་རྣམས་ཀྱིས་འགུགས་གཞུག་བཅིང་མཉེས་ཟེར་ནས། ཨོཾ་བཛྲ་ཨང་ཀུ་ཤ་ཨོཾ་བཛྲ་པཱ་ཤ་ཨོཾ་བཛྲ་ཕོ་བྲང་ཨོཾ་བཛྲ་གནྡྷ་ཧོ་ཟེར་བའི་ཕྱག་རྒྱ་དེ་དང་སྦྱར་རྗེས་ཨེ་ནི་འགུགས་གཞུག་བཅིང་མཉེས་ཟེར་ཨེ་ནི་རང་ལ་དབྱེར་མེད་དུ་བསྟིམ་པའི་མོས་པ་བྱས། དབང་གི་ལྷ་རྣམས་ཀྱིས་དབང་བསྐུར། ཨེ་ནི་རིགས་བདག་དེ་ལ་ཡང་གཙོ་བོ་ལ་རྡོ་རྗེ་སེམས་དཔའ་དང་ཡུམ་ལ་མི་བསྐྱོད་པ་དང་ཨེ་ནི་མཁའ་འགྲོ་མ་སོགས་བཞི་ལ་མི་བསྐྱོད་པ་དང་ཨེ་ནི་དེ་ནས་མར་བྱས་རྗེས་མཁའ་འགྲོ་མ་སོགས་བཞི་ལ་རིགས་འབྱུང་ཡིན་པ་ཡོད། འོ་ད་དེ་ནས་མར་བྱས་རྗེས་ཨེ་ནི་རྒྱལ་བ་རིགས་ལྔའི་གི་སྐུ་འཁོར་གྱི་ལྷ་རྣམས་ལ་རྣམ་སྣང་། གསུང་འཁོར་གྱི་ལྷ་རྣམས་ལ་སྣང་མཐའ། དམ་ཚིག་འཁོར་ལོའི་ལྷ་རྣམས་ལ་དོན་གྲུབ་ཀྱིས་དབུ་བརྒྱན་པ་ཟེར། འོ་དེ་འདྲའི་རིགས་བདག་རྒྱས་བཏབ། ད་དེ་ནས་མཆོད་བསྟོད་སྒང་སླེབས་པ་ཡིན་པ་རེད། ད་མཆོད་པ། མཆོད་པ་དེ་ལ་ཨེ་ནི་རང་གི་ཉམས་ལེན་དང་སྦྱར་བའི་ཨེ་ནི་མཆོད་པ་ཕུལ་དགོས། དབང་ལ་ཡིན་ན་བུམ་དབང་གསང་དབང་གཞན་དབང་ཚིག་དབང་ཟེར་དབང་བཞི། ལམ་ལ་བྱས་ན་བསྐྱེད་རིམ་ད་དང་པོ་དེ་བྱས། ཨེ་ནི་འོག་མ་གསུམ་པོ་དེ་རྫོགས་རིམ་ལ་སྦྱར་ན་རྫོགས་རིམ་སྒྱུ་ལུས་སྨིན་བྱེད། རྫོགས་རིམ་འོད་གསལ་སྨིན་བྱེད། རྫོགས་རིམ་ཟུང་འཇུག་སྨིན་བྱེད་ཟེར་ནས་གསུམ་ལ་བྱས། དེ་འདྲ་ཡིན་དུས་ཕྱི་ཡི་མཆོད་པ་དེ་བསྐྱེད་རིམ་སྨིན་བྱེད། ཨེ་ནི་བུམ་དབང་གི་ཚུལ། དེ་ནས་ནང་མཆོད་དེ་ཨེ་ནི་རྫོགས་རིམ་སྒྱུ་ལུས་སྨིན་བྱེད། གསང་དབང་གི་ཚུལ། དེ་ནས་ཡབ་ཡུམ་སྙོམས་འཇུག་དེ་ཨེ་ནི་རྫོགས་རིམ་འོད་གསལ་སྨིན་བྱེད། ཤེར་དབང་གི་ཚུལ། དེ་ནས་དེ་ཁོ་ན་ཉིད་ཀྱི་མཆོད་པ་དེ་རྫོགས་རིམ་ཟུང་འཇུག་སྨིན་བྱེད། ཚིག་དབང་གི་ཚུལ་བྱས་རྗེས་འོ་དེ་འདྲས་ཀྱི་མཆོད་པ་དེ་གི་དེ་ད་ཕུལ་ཡ་བྱས། ད་དེ་ཕྱི་ཡི་མཆོད་པ་དེ་ད་ཐ་མལ་གྱི་སྣང་ཞེན་སེལ་ཡ་དང་དེ་འདྲའི་གི་གནད་ལ་བརྟེན་ནས་མཆོད་པའི་རོལ་པ་སྣ་ཚོགས་བྱས་རྗེས། ཉེར་སྤྱོད་ལྔ་དང་འདོད་ཡོན་དྲུག་དང་རིག་མ་16། ད་ལྟ་རིག་མ་16ཟེར་མཁན་དེ་ཁོ་དེ་འདྲ་དེ་འདྲ་ཟེར་རྗེས་16ཅིག་ཡོང་གི་འདུག་བ། དེ་འཇིགས་བྱེད་ནང་དེ་ཚོ་ལ་རིག་མ་16མེད་དེ་བདེ་མཆོག་ལ་རིག་མ་16ག་ཅི་ནས་ཡོད་རེད་བ། དེ་འདྲ་བྱས་ཡ་དེ་ཁོ་འོད་གསལ་རྩལ་དུ་བཏོན་ནས། དེའི་ཁྱད་ཆོས་དང་འབྲེལ་བའི་ཐོག་ནས་མཆོད་པ་གཅིག་དེ་ཡིན་པ་ཐག་ཆོད་འདུག་བ། དགའ་བ་བཞི་པོ་རེ་རེ་ལ་ཡང་བཞི་བཞི་བྱས་པའི་བཞི་བཞི་16། བདེན་དོན་རྣམ་པ་12དང་དེ་ཉིད་རྣམ་པ་16རིགས་ཟེར་ཡ་གི་དེ་ཉིད་རྣམ་པ་16གི་མཚོན་བྱེད། འོ་དེ་འདྲའི་གཅིག་གི་མཆོད་པ་དེ་ཡང་ཨེ་ནི་དེའི་གྲངས་ཀ་དང་མཐུན་པའི་མཆོད་པ། འོ་དེ་འདྲའི་དེ་ནི་རིག་མ་16། འོ་དེ་འདྲའི་ཟེར་ནས་མཆོད་པ་དེ་ཁོ་འོད་གསལ་སྨིན་བྱེད་གཙོ་འདོན་བྱས་ནས་ཡིན་བསྡད་པ་གཅིག་དེ་དེ་ནས་གསལ་པོ་རེད། ད། ག་རེ་ཡིན་ན་ཡང་དེ་དག་ཐམས་ཅད་ལ་ཡང་བདེ་སྟོང་གི་ཡེ་ཤེས་ཁྱད་པར་ཅན་རྒྱུད་ལ་སྐྱེ་བྱུང་། སྐྱེ་སོང་བསམ་པ་དང་སྐྱེ་བྱུང་སྙམ་པའི་མོས་པ་རེ་གནང་དགོས་ཡ་དེ་ད་གལ་ཆེ་ཤོས་ཅིག་ཡིན་པ་བྱས། ད་དེ་གི་ཕྱི་ནང་གསང་བ་དེ་ཁོ་ན་ཉིད་ཀྱི་མཆོད་པ་ཟེར་ཡ་དེ་དེའི་སྒང་དེར་འགྲོ་རྒྱུ་བྱས། ད་དེ་ནས་བསྟོད་པ་ཟེར་ཡ་ཅིག་ཡོད་རེད། ད་བསྟོད་པ་དེ་ལ་བདེ་མཆོག་དེ་ལ་སྔགས་ཀྱི་མཆོད་པ་ཟེར་ཡ་ཅིག་ཡོད་ཡིན་པ་རེད། སྔགས་ཀྱི་མཆོད་པ་ཟེར་ཡ་དེ་ཨེ་ནི་ད་ལྟ་ལུས་དཀྱིལ་གྱི་ལྷ་ཚོགས་དེ་དག་ཐམས་ཅད་ཀྱིས་ཨེ་ནི་སྔགས་གང་ག་གསུང་གི་ཡོད་ཡིན་པ་རེད། འོ་དེའི་སྔགས་དེ་གསུང་བའི་སྐབས་ལ་ཡང་ཨེ་ནི་རང་ཉིད་ཧེ་རུ་ཀ་ཞལ་གཅིག་ཕྱག་གཉིས་པ་ཅིག་སྤྲོས་ནས་ལུས་དཀྱིལ་གྱི་ལྷ་དེ་དག་དེ་དང་དེ་ལ་ཡང་ཨེ་ནི་བདེ་སྟོང་གི་ཡེ་ཤེས་དྲན་བཞིན་པའི་ངང་ནས་བསྟོད་ར་དེ་ཕུལ་གྱི་ཡོད་བསམ་པའི་མོས་པ་བྱས་ནས། འདི་ནི་དྲང་དོན་གྱི་སྔགས་ཀྱི་བསྟོད་དབྱངས་བརྗོད་པ་དང་ངེས་དོན་གྱི་བདེ་སྟོང་གི་ཡེ་ཤེས་ཨེ་ནི་དེ་འདྲ་ཅིག་ཨེ་ནི་དགོངས་པ་འདི་འདྲ་ཅིག་འཁྲུངས་བསྡད་ཡོད། དེ་དགོངས་པ་འདི་འདྲ་ཅིག་ཡིན་བསམ་པ་དེ་སོ་སོས་ངེས་པ། རྒྱུ་སྐྱབས་སུ་ཞུས་པའི་ལྷ་ཚོགས་དེ་རྣམས་ལ་བདེ་སྟོང་གི་ཡེ་ཤེས་དེ་ཡོད་ཡོད་པ་རེད་བ། ཁོ་གསར་པ་འཁྲུངས་སོང་ཟེར་དགོས་ཡ་ཡོད་མ་རེད་བ། ད་སོ་སོ་རང་ལ་མ་འོངས་པ་ལ་ཡང་འབྱུང་འགྱུར་གྱི་དགེ་རྩ་སྨིན་བྱེད་ཀྱི་ཆེད་དུ་བདེ་སྟོང་གི་ཡེ་ཤེས་དེ་ལྟ་བུ་འཁྲུངས་སོང་བསམ་པའི་ངེས་དོན་གྱི་སྔགས། ཨ་ནི་དྲང་དོན་གྱི་སྔགས་ཚིག་དེ་དང་དེ་བརྗོད་ནས་ལྷ་དེ་དང་དེ་གནས་གང་དང་གང་རྩ་འཁོར་གང་དང་གང་འོ་དེ་དེ་གི་དེ་ཨ་ནི་འདུག་བྱས་ཏེ། ཨོཾ་ཀ་ར་ཀ་ར་ཧཱུྃ་ཨོཾ་བཛྲ་ཛྙཱ་ན་ཨོཾ་ཀུ་རུ་ཀུ་རུ་ཧཱུྃ་ཨོཾ་ཙནྡྲ་ཨ་ཀྱེ་ཨོཾ་བནྡྷ་བནྡྷ་ཨོཾ་པ་བ་བ་དེ་ཨོཾ་ཟེར་ནས་འདུག་སེ་ལྷ་དེ་དང་དེ་ལ་ཡང་ནི་བསྟོད་པ་ཕུལ་གྱི་ཡོད་བསམ་པའི་གནས་དེ་དང་དེ་དྲན་པ་བྱེད་ཀྱི་ཡིན་ན་ཡང་རྒྱལ་བའི་གོམས་འདྲིས་ཤིག་ལ་ཕན་གྱི་རེད་བ། དེ་སྔགས་ཀྱི་མཆོད་པ་དེ་བྱས། ཨ་ནི་སྔགས་ཀྱི་མཆོད་པ་དེས་མཆོད་ཚར་བའི་རྗེས་ལ་ཨ་ནི་དེ་ལྟར་མཆོད་པ་ཕུལ་བའི་ལྷ་དེ་ཉིད་རང་གི་སྙིང་ག་ལ་བསྡུས། མ་གཞི་ད་གིན་ཕྱི་བུམ་དབང་འབྲེལ་བའི་མཆོད་པ་ཐམས་ཅད་མཆོད་ཚར་བ་དང་རང་གི་སྙིང་ག་ལ་བསྡུ་དགོས་ཡ་དེ་ཧ་ཅང་གི་གལ་ཆེ་ཆེ། འོ་ད་དེ་འདྲ་ཅིག་ཡིན་པ་འདྲ། དེ་རིང་གི་བཤད་པ་དེ་འདི་ག་འདི་ཕལ་ཆེར་མཚམས་བཞག་པ་ཡིན་ས་རེད་རོ། ཡིན་ས་རེད་རོ། འོ་དེ་ཡིན་ས་རེད། ད་དེ་ནི་འདས་པའི་ནང་ཐུག་འགྲོ་རོ་ད། འོ་རེད། དེ་ནི་བསྐྱེད་རིམ་ཕྲ་རགས་སྒོམ་ཡག་འདི་ག་འདི་སླེབས་པ་རེད་བ་ད། དཔེ་ཆ་ཁོ་རའི་ནང་ལ་ཡོད་མ་རེད་བ་ད། དཔེ་ཆ་ཁོ་རའི་ནང་ཚིག་དངོས་སུ་ཡོད་མ་རེད་བ། ཡོད་མ་རེད་དེ། དེ་ཡིན་གཅིག་མིན་གཅིག་སྒོམ་དགོས། ལམ་སང་མ་སྒོམ་བྱས་ཀྱི་བཟླས་པ་ལ་མར་འཇུག་པ་ཡིན་ན་ཨ་ནི་གང་ལྟར་ཆོ་ག་གཅིག་ཆད་འགྲོ་གི་ཡོད་ཡིན་པ་རེད། འོ་ད་བསྟོད་པ་དེ་ཚར་ཚར་བའི་རྗེས་ལ་ལམ་སང་བཟླས་པ་ལ་འཇུག་ཕྱིན་པ་ཡིན་ན་ཨ་ནི་ཆོ་ག་ཆད་པའི་ཉེས་པ་ཅིག་ཡོང་གི་ཡོད་ཡིན་པ་རེད། ག་རེ་ཡིན་ན་མིན་ན་དགེ་འདུན་མང་པོ་ཚོགས་འདོན་ལྟ་བུ་འོ་དེ་འདྲ་ཡིན་ན་ཁོ་ལམ་སང་དེ་འཇམ་ཐིང་ཞུ་གི་ཡོད་མ་རེད། ལམ་སང་བཟླས་བྱའི་སྔགས་ཀྱིས་བསྐོར་བ་གསུང་གི་ཡོད་ན་གཅིག་གསུང་གི་རེད། རེད་དེ་སོ་སོ་རང་གིས་ཨ་ནི་གཙོ་བོ་ནས་དུར་ཁྲོད་ཀྱི་བར་དུ་ཨ་ནི་འདི་འདྲའི་ཅིག་ཡོད་བསམ་པ་ཅིག་བསམ་བློ་ཅིག་ཕར་བཏང་། ཨ་རེ་དང་གཙོ་བོའི་ནང་གི་དེ་ཡི་གཙོ་བོ་ཡབ་ཡུམ་བྱས། དེའི་མདུན་དེ་ཞལ་ལ་དེ་ལ་ཡི་པདྨ་འདབ་བརྒྱད་བྱས། པདྨ་འདབ་བརྒྱད་ནི་ཕྱོགས་བཞིར་རྩིག་པ་དེ་ཡི་བྱས། རྩིག་པ་དེ་གི་ཕྱི་ལོགས་ལ་ཡི་དེ་ནས་མར་ནི་རྩིག་ཕྱི་ལོགས་དེ་ལ་ཡར་ཅིག་ཞིབ་བཤེར་བྱས་པ་ཡིན་ན་རྩིག་པ་མདོར་ན་ཕུར་བུ་དྲ་ཕྱེད་ཤ་བུ་མདའ་ཡབ་ཟེར་ཡར་ཡོད་བྱས། ད་དེ་ནས་ཕར་ཕྱིན་པ་ཡིན་ན་སྣ་ཚོགས་རྡོ་རྗེ་བྱས། སྣ་ཚོགས་རྡོ་རྗེ་སྐད་ཆ་ནས་མར་བབས་ཚར་བ་ཡིན་ན་ཨེ་ནི་རི་རབ་ནས་མར་བབས་ནས་ཨེ་ནི་ད་ལྟ་འདི་དེ་ཡིན་པ་རེད་བ། འབྱུང་བཞིའི་དཀྱིལ་འཁོར་དང་བཅས་པ་ཅིག་ཡིན། འབྱུང་བཞིའི་དཀྱིལ་འཁོར་ནས་ཕར་ཕྱིན་པ་ཡིན་ན་ཨེ་ནི་རྡོ་རྗེ་ར་བ། རྡོ་རྗེ་ར་བ་དེ་གྲུ་བཞི་རེད་བ། གྲུ་བཞི་བྱས་ཨེ་ནི་ཐོག་དེ་ལྕགས་ཤོག་ཐོག་ནང་བཞིན་རེད་བ། དེ་ནས་རྡོ་རྗེ་ར་བའི་ཕྱི་ལོགས་དེ་ལ་ཡ་ཨེ་ནི་མེ་ཁ་དོག་སྣ་ལྔའི་མེ་དཔུང་ཕྱོགས་བཅུར་འཕྲོ་བ་བྱས། དེ་འདྲ་བ་དེ་ལ་ཡ་ཨེ་ནི་ད་ལྟ་ང་རང་ཚོ་རྒྱུ་སྐར་དགུ་ཡོད་པ། རྒྱུ་སྐར་དགུ་གི་ནང་ལ། ད་ག་ད་གཟའ་སྤེན་པ་དེ་རེད། ས་འཁྱེར་ག་རེ་རེད། ས་འཁྱེར་ག་རེ་དེ་ལ་སྐེ་རགས་གཅིག་འདུག་བ། སྐེ་རགས་སྒོར་སྒོར་ཅིག་འོ་ད་ག་ད་ཇུ་པི་ཊར་ཡིན་ན་ཅིག་ཟེར་བ། དབྱིན་ཇི་སྐད་གཟའ་སྤེན་པ་ཆེན་པོ་དེ་རེད་བ། སྤེན་པ་ཆེན་གཟའ་ཆེན་སྤེན་པ་དེ་ལ་སྐེ་རགས་གཅིག་འོ་དེ་ནང་བཞིན་སྐེ་རགས་བསྐོར་བསྡད་མཁན་ཅིག་གི་ཨ་ནི་དུར་ཁྲོད་ཅིག་ཡོད་པ་བྱས། འོ་ད་དེ་འདྲའི་ཅིག་བྱས། ཡང་དུར་ཁྲོད་ནས་ཡར་བྱས། གཙོ་བོ་ཡབ་ཡུམ་པོ་དེ་ཡར་ཕྱིན། ཨ་ནི་ལུས་དཀྱིལ་གྱི་ལྷ་དེ་གས་དེ་ཅིག་བསམ་བློ་ཅིག་བཏང་ཐུབ་ན་བཏང་། འོ་དེའི་སྐབས་དེ་ལ་ང་རྒྱལ་ད་སྐྱབས་རྡོ་རྗེ་འཆང་གི་གསུང་དེ་ནང་ལ་ཧ་ཅང་གི་གལ་ཆེ་བ་དེ་ལ། ང་རྒྱལ་ལ་བསླབ་པ། སེར་སྣ་ལ་བསླབ་པ། རང་བཞིན་མེད་པ་ལ་བསླབ་པ། དེ་གསུམ་པོ་དེ་རེས་མོས་རེས་མོས་བྱས་ནས་དགོས་རེད་གསུང་ཡ་དེ་ད་གནད་འགག་ཞེ་པོ་ཅིག་རེད། འོ་ད་དེ་སྒོམ་ཡ་བྱས། འོ་དེ་བསྐྱེད་རིམ་ཕྲ་བའི་སྒོམ་པ་ཟེར་དེ་རེད། ད་དེ་གི་དེ་རིང་དེ་དེར་བཞག་པ་རེད། གོ་ཆ་བགོས་པ། ད་གོ་ཆ་བགོས་པ་དེ་ད་གིན་ཅིག་ཞུ་ཚར། ད་ལྟ་འགྱུར་ནང་དུ་བྱུང་ཡོད་མ་རེད་མ་གཏོགས། ཨ་ནི། གཞི་ཡི་ཧེ་རུ་ཀ་ཡབ་ཀྱི་གནས་དྲུག་ལ་ཡང་ལྷ་དྲུག་གམ་ས་བོན་དྲུག་ཡུམ་རྡོ་རྗེ་ཕག་མོ་གི་གནས་དྲུག་ལ་ཡང་ཨ་ནི་ལྷ་བགོས་པའམ་ས་བོན་དྲུག་ས་བོན་གཉིས་གཉིས། ས་བོན་གཉིས་གཉིས་ཡོད་དགོས་ཡ་དེ་ཡབ་ཡུམ་ཟུང་ཡབ་ཡུམ་ཟུང་། འོ་དེའི་དོན་དག་ཡིན་པ་བྱས། གང་ལྟར་ཡབ་ལ་ཨ་ནི་གནས་དྲུག་དེ་ལ་ཡབ་ཡུམ་ཟུང་དྲུག་གམ་ཨ་ནི་སྔགས་ཟུང་དྲུག་སྔགས་གཉིས་གཉིས་བྱས་ཏེ་ཨོཾ་བཾ་ཧཱུྃ་ཡོད་ཟེར་ནས་འོ་འདུག་སེ་ཡིན་པ་བྱས། ད་དེ་ཚོ་ཨ་ནི་རྒྱལ་བ་རིགས་དྲུག་དང་ཨ་ནི་རྒྱལ་བ་ཨ་ནི་རིག་མ་དྲུག་ད་རིགས་དང་རིག་མ་ཟེར་ཞིག་ཞུས་ན་ཕལ་ཆེར་འགྲིག་རེད་བ། རྒྱལ་བ་ཡབ་ཡུམ་དྲུག་དྲུག་གི་ཨ་ནི་མཚོན་དོན་ཡིན་པ་བྱས། དེ་འདྲའི་ཅིག་བྱས། ད་ཡི་གེ་བཀོད་པ་དང་དེ་ཚོ་བཀོད་ས་ས་ཆ་ག་པར་རེད་ཟེར་ན། ཤ་པགས་ཀྱི་ད་རང་ལུས་བདེ་མཆོག་སྐུ་རུ་གསལ་ཏེ་ཡོད་རེད་དེ། དེ་ཡིག་ངོ་ལ་རེད། དངོས་ཡོད་ཀྱི་དངོས་པོའི་གནས་ཚུལ་ལ་ཨ་ནི་རང་གི་ལུས་ཀྱི་ཤ་པགས་ཀྱི་མཚམས་དེ་ནས་ཨ་ནི་ད་བཀོད་ཡ་བྱས། ཤ་དང་པགས་པ་གཉིས་ཀྱི་བར་དེ་ལ་བཀོད་ཡ་བྱས། དེ་སྐུ་ལུས་བཀོད་སྟངས་དེ་མེ་ལོང་ལ་ཨ་ནི་གཟུགས་བརྙན་ཤར་བ་བཞིན་དུ་བཀོད་ཡ་བྱས། ད་ལྷ་བཀོད་ན་ཡང་མེ་ལོང་ལ་གཟུགས་བརྙན་ཤར་བ་བཞིན་དུ། ཨ་ནི་ཡི་གེ་བཀོད་ན་ཡང་མེ་ལོང་ལ་གཟུགས་བརྙན་ཤར་བ། ད་མེ་ལོང་ནང་ལ་ཡི་གེ་བྲིས་པ་ནང་བཞིན། འོ་འདུག་སེ་བྱས། མེ་ལོང་སྒང་ལ་ཡི་གེ་བྲིས་པ་ནང་བཞིན་བྱས། དེ་དེའི་བཀོད་ཚུལ་བྱས། ད་དེ་གིས་ཨ་ནི་སྒྲུབ་པ་པོའི་འགལ་རྐྱེན་བར་ཆད་སྲུང་ཡ་དང་དེ་འདྲའི་གི་ཆ་ནས་ཨ་ནི་གོ་ཆའི་ཐ་སྙད་བཏགས་པ་བྱས། ད་དེ་ནས་ཡེ་ཤེས་པ་སྤྱན་དྲངས། དབང་ལྷ་སྤྱན་དྲངས། ཨ་ནི་ད་དེ་ཡེ་ཤེས་པ་དེ་ཚོ་འགུགས་གཞུག་བཅིང་མཉེས་བྱས་པའི་ཐོག་ནས། ད་ནི་འགུགས་གཞུག་བཅིང་མཉེས་རེ་རེ་རེ་ཞུ་མེད། ད་གང་ཡིན་འགྲོ་ཚར་བ། ད་འགུགས་གཞུག་བཅིང་མཉེས་བྱས་པའི་ཐོག་ནས་ཨ་ནི་རང་དང་ལུས་དཀྱིལ་གྱི་ལྷ་ཚོགས་ལ་དབྱེར་མེད་དུ་རོ་གཅིག་ཏུ་ཨ་ནི་ད་ཐིམ་པའི་མོས་པ་བྱེད། ད་དེ་ཐིམ་པའི་སྐབས་ལ་ཨ་ནི་སྔགས་དེ་ག་རེ་བརྗོད་ཀྱི་ཡོད་རེད་ཟེར་བ་ཡིན་ན། སྐད་ཅིག་མའི་སྔགས་བརྗོད་ཀྱི་ཡོད་པ་བྱེད། སྐད་ཅིག་མའི་སྔགས་ཟེར་ཡ་དེ། ཨོཾ་ཨཱཿཧཱུྃ་ཨོཾ་སརྦ་བི་ར་ཡོ་གི་ནི་ཀཱ་ཡ་ཝཱ་ཀ་ཙིཏྟ་བཛྲ་སྭ་བྷཱ་ཝ། ཨོཾ་བཛྲ་ཤུདྡྷ་སརྦ་དྷརྨ་བཛྲ་ཤུདྡྷོ་ཧཾ་ཟེར། ད་དེ་ སྔགས་གསུམ་གཅིག་ཨོཾ་ཨཱཿཧཱུྃ་ཟེར་མཁན་གཅིག་ཨོཾ་སརྦ་བེ་ར་ཡོ་གི་ནི་ཀཱ་ཡ་ཝཱ་ཀ་ཙིཏྟ་ཟེར་མཁན་གཅིག་ཨོཾ་བཛྲ་ཤུདྡྷ་སརྦ་དྷརྨ་བཛྲ་ཤུདྡྷོ་ཧཾ་ཟེར་མཁན་དུམ་བུ་གསུམ་དེ་ད་ཡིན་པ་བྱས། ད་དེ་སྔགས་གསུམ་གྱི་ཨ་ནི་བརྗོད་པའི་སྐབས་ལ་ཡང་ཕྱག་རྒྱ་དེ་ག་འདྲ་རེད་ཟེར་ན། ཨོཾ་ཨཱཿཧཱུྃ་ཨོཾ་སརྦ་བེ་ར་ཡོ་གི་ནི་ཀཱ་ཡ་ཝཱ་ཀ་ཙིཏྟ་ཟེར་དུས་གཡས་གཡོན་དེ་སྐོར་ར་བརྒྱབ། ཨ་ནི་ཨོཾ་བཛྲ་ཤུདྡྷ་སརྦ་དྷརྨ་ཟེར་དུས་ཨོཾ་བཛྲ་ཤུདྡྷ་ཁ་ཐུག་དེ་བ་ལ་གཡས་ལ་སྐོར་ར་ཅིག་བརྒྱབ། སརྦ་དྷརྨ་བཛྲ་ཤུདྡྷོ་ཧཾ་ཟེར་དུས་ཨ་ནི་འཁྱུད་རྒྱ་བྱས། དབུས་དེ་ལ་འཁྱུད་རྒྱ་བྱས། ད་དེ་འདྲ་ཅིག་སྐད་ཅིག་མ་འགའ་བརྗོད་པའི་སྐབས་ལ་ཡ་ཨ་ནི་སྙིང་པོའི་ཕྱག་རྒྱ་བརྒྱན་པ་ཟེར་ཡ་གི་ད་རྗེ་རིན་པོ་ཆེ་གི་སྒྲུབ་ཐབས་འདོད་འཇོའི་ནང་ལ་ཡོད་པའི་གི་ཕྱག་རྒྱ་འདི་ད་སྟབས་བདེ་བྱས། རྣམ་པ་ལྔ་བརྩི་ན་ཕར་ཕྱིན་ཚུར་ཕྱིན་ཕར་ཕྱིན་ཚུར་ཕྱིན་མང་པོ་ཞིག་འདུག་བ། དང་པོ་ཕར་ཕྱིན་དེ་ནས་དཀྱིལ་བྱས། ད་དང་པོ་རྣམ་ངེས་འདོད་སྐོར་ཡིན་ན་དང་པོ་གཡོན་བྱས། དེ་ནས་དཀྱིལ་བྱས། དེ་ནས་གཡས་བྱས། དེ་ནས་དཀྱིལ་བྱས། ཨ་ནི་དེ་ནི་འཁྱུད་རྒྱ་དེ་མེད་འགྲོ། ད་ངས་དེ་ད་ལྟ་འཁྲུག་སོ་དེ་རེད། ད་གང་ལྟར་ད་ལྟའི་འདི་སྙིང་པོའི་ཕྱག་རྒྱ་བརྒྱན་པ་དེ་བྱེད་ཀྱི་ཡོད་རེད། ནམ་རྒྱུན་ཕྱག་རྒྱ་འོ་དེ་བྱས། ད་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན། ཐུན་མོང་མ་ཡིན་པའི་གི་ད་གཟུགས་སྐུ་ལ་ང་རྒྱལ་བཟུང་བ་དང་ཆོས་སྐུ་ལ་ང་རྒྱལ་བཟུང་བ་ཟེར་ཡ་གི་གནད་འགག་ཆགས་ཀྱི་ཡོད། ཨོཾ་ཨཱཿཧཱུྃ་ཟེར་ཡོང་དུས་ཨ་ནི་ད་གིན་སྤྱན་དྲངས་ཡག་གི་སྤྱན་དྲངས་ཟེར་དེའི་ནང་ལ་ཡ་ད་འཇིག་རྟེན་གྱི་ཁམས་ཐམས་ཅད་ན་བཞུགས་པའི་ཨ་ནི་ད་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཡོངས་སུ་རྫོགས་པ་མ་ལུས་པ་འཁོར་ལོ་བདེ་མཆོག་གི་རྣམ་པ་ལ་ཡ་སྤྱན་དྲངས་པ་འོ་དེ་འདྲ་ཅིག་ཡིན་པ་ཡིན་ཙང་དེའི་ནང་ལ་མ་འདུས་པ་གི་ཨ་ནི་སངས་རྒྱས་བྱང་སེམས་མེད་བསྡད་པ་ཅིག་དེ་འདྲ་ཡིན་ཙང་ཨོཾ་ཨཱཿཧཱུྃ་ཟེར་དུས་སངས་རྒྱས་ཐམས་ཅད་ཀྱི་ཨ་ནི་སྐུ་གསུང་ཐུགས་ཐམས་ཅད་ཨ་ནི་ཡར་ཚུར་བསྡུས་བསྡད་པ་ཅིག་བྱས། སརྦ་བྷི་ར་ཟེར་ན་དཔའ་བོ་བྱས། ཡོ་གི་ཟེར་ན་མཁའ་འགྲོ་མ་བྱས། ད་ནི་དཔའ་མོ་བྱས། དེ་འདྲ་ཡིན་ཙང་དཔའ་བོ་དཔའ་མོ་ཟེར་ན་ཨ་ནི་སངས་རྒྱས་ཐམས་ཅད་བྱེ་བྲག་ཏུ་ཨ་ནི་སངས་རྒྱས་ཐམས་ཅད་དཔའ་བོ་དཔའ་མོ་གཉིས་ཀྱི་ནང་ལ་མ་འདུས་པ་མེད་བསྡད་པ་འོ་དེ་འདྲ་ཅིག་གི་དཔའ་བོ་དཔའ་མོ་རྣམ་པ་ད་འཁོར་ལོ་བདེ་མཆོག་གི་ལྷ་ཡབ་ཡུམ་གྱི་རྣམ་པ། ཨ་ནི་འདུག་སེ་སྤྱན་དྲངས་པ་ཟེར་ནས་ཡང་བྱེ་བྲག་ཏུ་དེ་ཡང་ཀཱ་ཡ་ཝཱ་ཀ་ཙིཏྟ་ཟེར་དུས་སྐུ་དང་གསུང་དང་ཐུགས་ཀྱི་བདག་ཉིད་ད་ཡོངས་སུ་རྫོགས་པ་སྤྱན་དྲངས་པ་ཟེར་བ་དེ་བྱས། དེ་གིས་ཨ་ནི་ཨོཾ་སརྦ་བྷི་ར་ཡོ་གི་ནི་ཀཱ་ཡ་ཝཱ་ཀ་ཙིཏྟ་བཛྲ་སྭ་བྷཱ་ཝ་ཨེ་མ་ཀོ་ཧཾ་ཟེར་དུས་དེ་ཐམས་ཅད་འདུས་པའི་བདག་ཉིད་དེ་ངའོ་ཟེར་དུས་གཟུགས་སྐུ་ལ་ང་རྒྱལ་བཞག་པ་བྱས། ད་ཨོཾ་བཛྲ་ཤུདྡྷ་ཟེར་ད་གཟུགས་སྐུ་ལ་ང་རྒྱལ་བཞག་པ་དེ་གསུངས། ཨོཾ་བཛྲ་ཤུདྡྷ་ཟེར་དུས་གང་ཟག་གི་བདག་མེད་པ་དེ་སྒོམ། ཨ་ནི་སརྦ་དྷརྨ་བཛྲ་ཤུདྡྷོ་ཧཾ་ཟེར་མཁན་དེ་གིས་ཆོས་ཀྱི་བདག་མེད་པ། སརྦ་དྷརྨ་ཟེར་ན་ཁོ་དེ་ཚིག་ཁོ་ར་གསལ་པོ་འདུག་བ། ཆོས་ཀྱི་བདག་མེད་པ་དེ་བྱས། དེ་གིས་ཨ་ནི་ཆོས་སྐུ་ལ་ང་རྒྱལ་བཞག་པ། འཁོར་འདས་ཀྱིས་བསྡུས་པའི་བརྟན་གཡོ་ཐམས་ཅད་ཨ་ནི་ཆོས་ཀྱི་དབྱིངས་སུ་རོ་གཅིག་པའི་བདག་ཉིད་དེ་ངའོ་ཟེར་ཡ་ཅིག་གི་ད་ཕལ་ཆེར་དེ་ག་རབ་ཏུ་འགྲོ་གི་ཡོད་རེད། སྣོད་བཅུད་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་བརྟན་གཡོ་ཐམས་ཅད་ཨ་ནི་རང་ངོས་ནས་གྲུབ་པའི་སྟོང་པའི་བདག་ཉིད་དེ་ངའོ་ཟེར་ཅིག་ད་སྣོད་དང་བཅུད་གཉིས་འགྲོ་གི་ཡོད་རེད་བ། གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་པ་ལོངས་སྤྱད་བྱ་དང་སྤྱོད་བྱེད་གཉིས་འགྲོ་གི་ཡོད་རེད་བ། ཨོ། སྔ་མ་ལས་ཀྱང་ད་གིན་སྐུ་གསུང་ཐུགས་ཀྱི་ང་རྒྱལ་བཟུང་བ་གཟུགས་སྐུ་ལ་ང་རྒྱལ་བཞག་པ་དེ་ལས་ཀྱང་ཆོས་སྐུ་ལ་ང་རྒྱལ་བཞག་པ་དེ་ཁྱབ་ཆེ་བ་ཡིན། ཨོ་དེ་འདྲ་ཅིག་ཡིན་པ་རེད། ད་དེ་འདྲ་ཅིག་གི་ང་རྒྱལ་གྱི་སྟོང་པ་ཉིད་ཀྱི་ལྟ་བ་དྲན་པའི་ཐོག་ནས་ང་རྒྱལ་བཞག་ཡ་ཅིག་བྱས། ད་ཁོ་དོན་དག་རྡོག་རྡོག་ལ་ཚུར་བསྒྲིལ་བ་ཡིན་ན། ཆོས་སྐུ་སྒྲུབ་བྱེད་ཀྱི་ལག་རྗེས་གཅིག་བཞག་གཟུགས་སྐུ་སྒྲུབ་བྱེད་ཀྱི་ལག་རྗེས་གཅིག་བཞག་གི་འདུག་བ། རེད། མགོན་པོ་ཀླུ་སྒྲུབ་ཀྱི་རིགས་པ་དྲུག་ཅུ་པ་གི་ནམ་རྒྱུན་ཡང་ཡང་ལུང་འདྲེན་གནང་བསྡད་ཡག་གི་དེའི་ཚིག་དེ་དང་བརྗོད་བྱ་གཅིག་པ་རེད་བ། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ཤིང་། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག་ད་ད་གིན་ཡི་ག་ལུས་དཀྱིལ་བསྒོམ་པ་རེད། ཨ་ནི་ལྷ་ཚོགས་རྙོག་དྲ་ཚ་པོ་ཞེ་པོ་ཅིག་བསྒོམ་པ་རེད། འོ་དེ་དག་ཐམས་ཅད་སྣང་ལ་རང་བཞིན་མེད་པ་ཡིན་པ་འདྲ་བོ་ཅིག་གི་ངོ་བོ་བལྟས་ནས་བདེ་སྟོང་དབྱེར་མེད་ཀྱི་རང་བཞིན་ཡིན་པ་བསྒོམ་པ་རེད། ད་དེ་འདྲ་བ་དེ་ལ་ཨ་ནི་གོ་ཆའི་ལྷ་བཀོད་པ་རེད། ཨ་ནི་དེ་ལ་ཡེ་ཤེས་པ་སྤྱན་དྲངས་པ་རེད། ད་དེ་འདྲའི་གི་ཅིག་འདྲ་མི་འདྲ་མང་པོ་ཞེ་པོ་བསྒོམ་བསྡད་དེ། མཐའ་མའི་དུས་ག་རེ་ཡིན་པ་བྱས་པ་ཡིན་ན། ཨ་ནི་ཐབས་ཀྱི་ཉམས་ལེན་གྱི་ཆ་དང་ཤེས་རབ་ཀྱི་ཉམས་ལེན་གྱི་ཆ། ཕྱོགས་གཞན་དག་ཅིག་གི་ངོས་ནས་བཤད་ན་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས། ཨ་ནི་གཟུགས་ཅན་རགས་པའི་རྣམ་པ་ཞིང་ལྷ་གི་རྣམ་པ་ཅན་ལ་སོགས་པ་བསྒོམ་པ་དེ་གས་དེ་ཐབས་ཀྱི་ཆ་དང་བསོད་ནམས་ཀྱི་ཚོགས། དེ་ཉིད་བདེ་སྟོང་དབྱེར་མེད་ཀྱི་རང་བཞིན་དུ་ལྟ་བ་དེ་ཡེ་ཤེས་ཀྱི་ཚོགས། ལྷག་དོན་སྟོང་པ་ཉིད་ཀྱི་རང་བཞིན་དུ་ལྟ་བ་དེ་ཡེ་ཤེས་ཀྱི་ཚོགས། འོ་ད་ཅིག་ཁ་སང་ ཕྱག་དཔེ་ནང་ལ་གསུངས་སོང་ཨ། ཅིག་སྡོམ་ལྡན་དང་བུམ་ཅན་དང་དེ་འདྲས་ཀྱི་ཨེ་ནི་ཕྱི་རོལ་པ་ལ་མང་པོ་ཡོད་རེད་དེ། འོ་དེ་ཚོ་ལ་ཡ་ཨེ་ནི་རང་བཞིན་མེད་པའི་ལྟ་བ་མེད་པ་ཡིན་ཙང་འཁོར་བའི་གཉེན་པོ་ལ་འགྲོ་ཐུབ་པ་མ་རེད། འོ་བསྐྱེད་རིམ་གྱི་ལྷ་ཇི་ལྟ་ཇི་སྙེད་བསྒོམ་པ་གང་ག་འཁོར་བའི་གཉེན་པོ་ལ་འགྲོ་བ་རེད། དེ་སྟོང་པ་ཉིད་ཀྱི་ལྟ་བས་རྩིས་ཟིན་པ་དེའི་ཐོག་ནས་ཨེ་ནི་འགྲོ་དགོས་པ་རེད། སྔོན་མ་ངས་ལུང་འདྲེན་ཞུས་པའི་གྲུབ་ཐོབ་གོ་ས་ལ་ཡིན་གྱི་རེད་བ། ཐ་མལ་རྣམ་རྟོག་རྒྱུ་ལས་ཞེན་པ་ཡིས། འཁོར་བའི་འཆིང་བ་བཅིངས་པ་ཡོད་མ་ཡིན། དེ་ལྟར་རྣམ་པ་མི་འགྱུར་བ་དགའ་བའི་སེམས། དེ་ནི་ཀུན་གསལ་ཉིད་དུ་སྣང་བར་འགྱུར། ཟབ་ཅིང་རྒྱ་ཆེ་བ་ཡི་བདག་ཉིད་ཅན། གང་ཡིན་དེ་ནི་ཀུན་རྟོག་སྣང་མི་འགྱུར་ཟེར་ནས་སློབ་དཔོན་སངས་རྒྱས་ཡེ་ཤེས་ཀྱིས་རྒྱ་གར་གྱི་ད་ལྟ་གསང་འདུས་འཇམ་རྡོར་གྱི་རྣལ་འབྱོར་པ་ཆེན་པོ་སློབ་དཔོན་སངས་རྒྱས་ཡེ་ཤེས་ཀྱིས་ད། བསྐྱེད་རིམ་སྒོམ་པའི་སྐབས་ལ་འདྲ་མི་འདྲ་ཅིག་སོ་སོ་རྟོག་བཟོ་བཟོས་ནས་ཅིག་སྒོམ་སྒོམ་སྒོམ་དེ་འཁོར་བའི་གཉེན་པོ་ག་རེ་བྱས་ནས་འགྲོ་གི་རེད་ཟེར་ན། ངེས་པ་སྟོང་ཉིད་ལས་དྲངས་པའི་གཟུང་རྣམ་ལྷར་ཤར་བ་ཅིག་དང་དེ་ཡང་རང་བཞིན་མེད་པའི་ལྟ་བ་གཏན་ལ་འབེབས་པ་ཡིན་པའི་ཆ་ནས་རེད་ཟེར་ནས་འོ་འདུག་སེ་བྱས་ནས་རྒྱུ་མཚན་དེ་གསུངས་པ་རེད་བ། འོ་ད་དེ་འདྲའི་ཅིག་གི་ལྟ་བ་དེ་སྒོམ་ཡོང་དུས་ད་ག་རེ་བྱས་པ་རེད་ཟེར་དུས་གཟུགས་སྐུ་ལ་ང་རྒྱལ་བཞག་པ། ཆོས་སྐུ་ལ་ང་རྒྱལ་བཞག་པ། ད་དེ་གིས་ཨེ་ནི་རྒྱལ་བའི་གཟུགས་སྐུ་སྒྲུབ་བྱེད་ཀྱི་ལག་རྗེས་འཇོག་གི་ཡོད་པ། གཟུགས་སྐུ་ང་རྒྱལ་བཞག་པ་དེ་གི་ཐོག་ནས་རྒྱལ་བའི་གཟུགས་སྐུ་སྒྲུབ་བྱེད་ཀྱི་ལག་རྗེས་བཞག་གི་ཡོད་པ། ཆོས་སྐུ་སྒྲུབ་པའི་ང་རྒྱལ་བཞག་པ་དེ་རྒྱལ་བའི་ཆོས་སྐུ་སྒྲུབ་བྱེད་ཀྱི་ལག་རྗེས་བཞག་གི་ཡོད་བསྡད་པ། འོ། མདོ་ཡི་སྐབས་ནས་གསུངས་བཞག་པ་དེ་ད་དངོས་དངོས་རྗེན་རྗེན་གྱི་ཁ་ཡོད་ལག་ཡོད་ཀྱི་ལག་ལེན་ལ་བསྟར་བྱས་ཨེ་ནི་སྐུ་གཉིས་སྒྲུབ་བྱེད་ཀྱི་ཨེ་ནི་ཅིག་ད་སྦྱོང་བརྡར་གྱི་ཚུལ་དེ་འོ་དེ་འདྲ་དེ་འདྲ་ཅིག་ལ་འགྲོ་གི་ཡོད་བསྡད་པ་དེ་ཡང་དགོངས་པ་ཅིག་འཁོར་བ་ཡིན་ན་ཡང་ཁོ་མདོ་སྔགས་གཉིས་དེ་ཡང་གཅིག་གྲོགས་སུ་གཅིག་འགྲོ་ཡ་ཨེ་ནི་སྔགས་ཀྱི་ཅིག་ཆོས་སྐུ་ལ་ང་རྒྱལ་བཞག་གཟུགས་སྐུ་ལ་ང་རྒྱལ་བཞག་ཟེར་ཡ་དེ་གནད་འགག་དེ་མདོ་ལམ་གྱི་ནང་ནས་ཨེ་ནི་འདི་འདྲ་ཞིག་གསུང་གི་ཡོད་བསྡད་པ་དེ་ཨེ་ནི་བོགས་འདོན་པ་རྒྱབ་སྐྱོར་བྱས་པ་དེ་གི་གོ་བ་ལྷག་པོ་སྟེར་ཡ། འོ་ད་དེ་འདྲའི་ཅིག་ཡོང་ཡ་ཅིག་རེད་བསྡད་འདུག་བ། ད་དེ་གནད་འགག་ཆེན་པོ་ཡིན་པ་དེ་ཡིན་རེད། ཨེ་ནི་ཁ་སང་གསུང་བཤད་ནང་ལ་ཡོང་གི་འདུག་བ། འོ་ད་ཕལ་ཆེར་འདྲ་ཅིག་འདྲ་བ་ཡིན་ན་ཨེ་ནི་ཅིག་བར་ཆད་བཟློག་ཡ་བགེགས་སྲུང་ཡ་ཨེ་ནི་ཅིག་ལན་ཆགས་སྦྱིན་ཡ་ལན་ཆགས་གཏོར་མ་བཏང་ཡ། འོ་ད་དེ་ཚོ་གང་གའི་གོ་དེ་ད་ལྟའི་འདི་ནང་ལ་ཆོད་འགྲོ་བ་རེད། འོ་གཟུགས་སྐུ་ལ་ང་རྒྱལ་བཞག་པ་དང་ཆོས་སྐུ་ལ་ང་རྒྱལ་བཞག་པ་དེ་གི་ཨ་ནི་གོ་ཆོད་འགྲོ་བ་རེད་ཟེར་ནས་འོ་དེ་འདྲ་ཞིག་གསུང་གི་འདུག་བ། འོ་དེ་བགེགས་ལ་གཏོར་མ་སྦྱིན་པ་དང་ལན་ཆགས་སྦྱིན་པ་དང་དེ་ཚོ་འགྲོ་ཐུབ་ཡག་གི་ལྟ་བ་དེ་ཨ་ནི་ཆོས་སྐུ་ལ་ང་རྒྱལ་བཞག་པ་དེའི་སྒང་ནས་འགྲོ་དགོས་ཀྱི་འདུག་བ། དེ་ག་འདྲ་ཟེར་ནས་འགྲོ་བ་རེད་བྱས་པ་ཡིན་ན། འཁོར་འདས་ཀྱི་ཆོས་ཐམས་ཅད་ཆོས་ཀྱི་དབྱིངས་སུ་རོ་གཅིག་པ་ཡིན་པ་དེ་གིས་ཨ་ནི་ཆོས་ཉིད་ཐམས་ཅད་ཀྱི་ཚུལ་གཅིག་ཏུ་བསྡུས་པ་རེད། ཆོས་ཉིད་གཅིག་ཏུ་བསྡུས་པས་ཆོས་ཉིད་ཞེས་པ་དེ་ཆོས་ཅན་མེད་པའི་ཆོས་ཉིད་ཡན་གར་བ་ཡོད་པ་མ་རེད། དེ་ཡིན་དུས་རྟེན་ཆོས་ཅན་གཅིག་དང་བྲལ་བའི་ཆོས་ཉིད་རེད། ཆོས་ཉིད་ཐམས་ཅད་གཅིག་ཏུ་བསྡུས་པས་ཨ་ནི་ཆོས་ཅན་ཐམས་ཅད་གཅིག་ཏུ་བསྡུས་པ་ལ་འགྲོ་བ་རེད། དེ་འགྲོ་བ་དེ་གི་ཁུངས་དེ་ཨ་ནི་རྗེ་རིན་པོ་ཆེ་གི་རིག་ངོ་གསལ་སྒྲོན་གྱི་སྐབས་ཀྱི་ཨ་ནི་ལུས་དབེན་གྱི་ཁ་ཐུག་གི་ཨ་ནི་དེ་ལ་ཡོད་རེད། གསུང་བཤད་ཡོད་རེད། རེད་པ་རེད་ཡ་རེད། དམ་པ་རིགས་བརྒྱའི་ལུས་དབེན། ཨ་ནི་རིགས་བརྒྱ་རིགས་ལྔ་རིགས་གསུམ་གང་དུ་སྤྲོ་ཡང་བླ་མ་ཟེར་ནང་བཞིན་དམ་པ་རིགས་བརྒྱ་ཕར་སྤྲོ་ཡ་ཡོད་རེད། དེ་ཉིད་རིགས་ལྔ་ལ་བསྡུས་ཡོད་རེད། གསང་ཆེན་ཀ་ས་དེ་ནས་གསང་ཆེན་རིགས་གསུམ་རེད། དེ་ཡང་གྲུབ་པ་རྡོ་རྗེ་འཆང་རིགས་གཅིག་ལ་བསྡུས་ཡ་ཅིག་ཡོད་རེད། རིགས་བརྒྱ་རིགས་ལྔ་རིགས་གསུམ་རིགས་གཅིག་ཟེར་ཕར་སྤྲོས་ཚུར་བསྡུས་བྱས་ཏེ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་གཅིག་ཉིད་ལས་ཕར་སྤྲོས་ཚུར་བསྡུས་བྱས་ཡིན་པ་དེ་ལྟར་ལུས་དབེན་གྱི་འགྲོ་སྟངས་དེའི་ཐོག་ནས་ཡོང་གི་ཡོད་བསྡད་པ། འོ་ད་དེའི་གནད་འགག་གི་དེ་དཔེར་ན་ད་ལྟའི་འདི་ནང་ལ་ཡ། ད་ལྟ་འདི་གཟུགས་སྐུ་ལ་ང་རྒྱལ་བཞག་པ་དང་ཆོས་སྐུ་ལ་ང་རྒྱལ་བཞག་པ་དེའི་ནང་ནས་ཆོས་སྐུ་ལ་ང་རྒྱལ་བཞག་པ་དེའི་ཁ་ཐུག་དེ་ལ་གནད་འགག་དེ་ཚོ་ཨེ་ནི་ཡ་གནད་མཁྱེན་པ་གནང་ནས་ཨེ་ནི་སྒོམ་དགོས་ཀྱི་རེད། འོ་ད་དེ་འདྲ་གསུངས་པ་ཅིག་ཡིན་པ་རེད། འོ་དེ་གནད་འགག་འདུག་བ། རྗེ་བདེ་ཆེན་སྙིང་པོའི་རྒྱུད་བླ་མ་རྐྱང་པོའི་ནང་ལ་ཡོད་དེ་ད་དེ་རེད། དེ་ཡིན་དུས་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་གཅིག་ཉིད་ལས་ཨེ་ནི་ད་འཁོར་འདས་ཀྱི་བརྟན་གཡོ་ཐམས་ཅད་དེའི་ནང་དུ་ཡ་ཚུར་བསྡུས་བསྡད་པ་ཅིག་གི་བདག་ཉིད་དེ་ངའོ་ཟེར་ཡིན་དུས་ཨེ་ནི་གནོད་པ་དང་བགེགས་དང་བར་ཆད་དང་ལན་ཆགས་གཏོར་མ་བཏང་ཡ་དང་དེ་ཚོ་གང་ག་དེའི་ནང་ལ་ཨེ་ནི་གོ་ཆོད་འགྲོ་རེད་ཟེར་བའི་གནད་འགག་དེ་དེ་འདྲ་ཅིག་ཡིན་པ་རེད་འདུག་བ། ད་དེ་ཆགས་རྟོག་གི་ཡོད་དོ། ཐུགས་སྒོམ་དེའི་ངེས་ཚིག་ནི་རྟོགས་ཕྱིར་དེར་གྱི་ཆོག་ཐུགས་སྒོམ་དེའི་ངེས་ཚིག་གི་སྐྱེ་བ་དང་ཐམས་ཅད་དུ་ཡིན་ཡིན། བུ་ཁོ་ཏོ་ཡ་ཚོགས་རོ། ནང་དོ་བར་ཟེར་གྱི་ཡོད་བ། དེའི་གནད་འགག་དེ་དེའི་ནང་དུ་ཚུད་ཀྱི་དགོས་རེད། ད་དེ་ག་ནན་ཆི་ད་ད་ནན། ཆོས་སྐྱོང་ཡེ་ཤེས་ཀྱི་སྤྱན་ལྡན་རྣམས། པདྨའི་ར་བའི་སྟེང་དུ་ཡོད་པར་བསམ། འཇིག་རྟེན་པའི་ལྷ་ཀླུ་ལ་སོགས་པ་དང་། གཞི་བདག་གཉུག་མར་གནས་པ་དང་སེམས་ཅན་ཐམས་ཅད་ལྷར་གྱུར་པ་ལ་སོགས་པ་ཐམས་ཅད་འཁོར་ལོ་བདེ་མཆོག་གི་རྣམ་པར་གྱུར་ནས་དུར་ཁྲོད་ཀྱི་སྟེང་དུ་ཡོད་པར་བསམ། དེ་ནས་སླར་ཡང་སྙིང་པོ་རྣལ་འབྱོར་མ་བཞིའི་བདུད་རྩི་ལྔས་མཆོད། ཨོ། ད་ང་རང་ཚོའི་རྣལ་འབྱོར་གྱི་ཡོ་བྱད་ཟེར་ཡ་དེའི་ནང་ལ་ཡ་ཨེ་ནི་མེད་དུ་མི་རུང་བ་གི་ད་ཐ་མ་ཐ་མ་མ་བྱུང་ན་རི་མོ་བྲིས་བྱས་བཅང་དགོས་རྒྱུ་དེ་ལ་རྡོ་རྗེ་དང་དྲིལ་བུ་དེ་གཅིག་རེད། དེ་ནས་སྔགས་བླ་མེད་ཉམས་ལེན་བྱེད་མཁན་ཅིག་ཡིན་ན་ནང་མཆོད་དེ་གཅིག་རེད། ད་ནང་མཆོད་དེ་ཧ་ཅང་གི་གལ་ཆེན་པོ་ཅིག་བརྩི་བ་རེད། ག་རེ་རེད་ཟེར་ན། བླ་མ་ཡི་དམ་སངས་རྒྱས་བྱང་སེམས་ལ་ཡར་ཕུལ་ཡ། བར་དུ་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ལ་ཕུལ་ཡ། མར་རིགས་དྲུག་གདོན་བགེགས་ལན་ཆགས་དེ་ཚོ་ལ་ཡང་སྦྱིན་ཡ། ད་མཆོད་སྦྱིན་ཡོངས་སུ་རྫོགས་པ་དེ་ནང་མཆོད་ཀྱི་ཐོག་ནས་དེ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས། ད་རྣལ་འབྱོར་གྱི་ཡོ་བྱད་ནང་ལ་རྡོ་རྗེ་དྲིལ་བུ་ནང་མཆོད་དེ་སྔགས་བླ་མེད་ཉམས་ལེན་བྱེད་མཁན་བདེ་མཆོག་ཉམས་ལེན་བྱེད་མཁན་ཅིག་ཡིན་ན་རྡོ་རྗེ་དྲིལ་བུ་ནང་མཆོད་དེ་བྱེད་པ་ཅིག་དགོས་ཡ་དེ་གལ་ཆེ་རེད། ཨ་ནི་ནང་མཆོད་དེ་ད་ལྟ་ང་རང་ཚོ་གི་ཅིག་མགར་ར་གིས་བཟོས་བཞག་པའི་གི་རླུང་དཀྱིལ་མེ་དཀྱིལ་ཨ་ནི་མི་མགོ་གསུམ་ཐོད་པ་དེ་འདྲའི་ཡོད་པ་ཅིག་ད་བྱུང་ན་དེ་ཡག་པོ་རེད། ཕར་རྫུ་འཕྲུལ་རྒྱབ་ཅིག་འཁྱེར་བའི་སྐབས་ལ་ཡིན་ན་ཁོ་དེ་ལྗིད་ཁོག་ཆེན་པོ་རེད་ལ། གནམ་ཐང་འདྲ་པོ་ཡིན་བརྟག་དཔྱད་བྱས་པའི་སྐབས་ལ་དེ་ལ་སྐད་ཆ་ཡོང་ཡ་ཅིག་རེད་འདུག་ཨང་། དེ་འདྲའི་སྐབས་དེ་ལ་ཨ་ནི་ཤེལ་དམ་གཅིག་གི་ནང་དེ་ལ་ཡ་ཁ་གཅོད་བརྟན་པོ་ཡོད་བསྡད་པ་ཅིག་ཨོ་དེ་འདྲའི་ཅིག་ནང་ལ་ཨ་ནི་ད་ཆང་ཡིན་ན་རེད། ཇ་ཁུ་ཡིན་ན་རེད། དེ་ལ་བདུད་རྩི་རིལ་བུ་ཕབ་རྒྱུ་ཡོད་བསྡད་པ་ཅིག་ཨོ་ད་དེ་འདྲའི་ཅིག་ཡོད་བསྡད་པ་ཅིག་ཨོ་ངེས་ཅན་དུ་དགོས་བསྡད་ཡ། ད་ནང་མཆོད་ཕུལ་བའི་སྐབས་ལ་ཡིན་ན་ཡང་ད་ནང་མཆོད་ཕུལ་ས་དེ་ད་རྒྱ་ཆེན་པོ་ཞེ་པོ་ཅིག་ཡིན་བསྡད་པ་ཡིན་དུས། བདེ་མཆོག་གི་ད་ལྟའི་དངོས་བརྒྱུད་ཀྱི་དཔལ་ལྡན་བླ་མ་དང་བདེ་མཆོག་གི་དཀྱིལ་འཁོར་དང་བཅས་པ་དེ་ཚོ་ག་རེ་ས་ཆ་ག་པར་བསྒོམ་པ་རེད་ཟེར་ན། ཨ་ནི་དཀྱིལ་འཁོར་གྱི་རྒྱ་མཐོངས་ཀྱི་ཚོད་དེ་ལ་ཡ་ཡི་གེ་གང་ཡིན་ག་ལ་ཡ་དེ་ཡོད་རེད། ཁ་སང་ག་ལུག་བདུན་པོ་གསུངས་སོང་ང་། རྡོ་རྗེ་ཕྲེང་བ་བདུན་པོས་བསྐོར་བ་དེ་ལ་གདུང་བཞི་བཏང་བཞག་པའི་རེའུ་མིག་དགུ་པ་ཅིག་ཡོད་རེད། གདུང་བཞི་བཏང་བཞག་པའི་རེའུ་མིག་དགུ་པ་དེ་ལ་ཡ་ཨ་ནི་ཁྱོག་དུང་བཏང་བྱས། དེ་ནས་རེའུ་མིག་དགུ་པའི་འཛོམས་མདོ་འཛོམས་མདོ་ནས་ཁྱོག་དུང་བཏང་བྱས་རྒྱ་ཕིབས་ཀྱི་ཡི་གེ་གང་དེ་ད་ཡར་ཙོག་ཙོག་བཟོས་ཡ་དེ་འོ་དེ་ནས་ཡོང་བ་རེད། འོ་དེ་འདྲ་བའི་གི་ཨ་ནི་རེའུ་མིག་དགུ་པ་དུང་འཁོར་གྱི་མཚམས་དེ་ལ་ཡ་དངོས་བརྒྱུད་ཀྱི་དཔལ་ལྡན་བླ་མ་རྣམས་དང་ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་དེ་དེ་ཡོད་བསམ་པ་བྱས། ད་ཆོས་སྲུང་ཡེ་ཤེས་ཀྱི་སྤྱན་དང་ལྡན་པ་དཔའ་བོ་མཁའ་འགྲོ་དེ་གས་དེ། ཨ་ནི་པདྨའི་འདབ་མ་ད་ལྟ་ལྕོག་བརྒྱད་ཀྱིས་ཉེ་བར་མཛེས་པ་ཞེས་པའི་རི་རབ་ཀྱི་རྩེ་ཡི་ལྕོག་བརྒྱད་ཀྱི་ཁ་ཐུག་ལ་པདྨའི་འདབ་མ་64་པ་ཅིག་ཡོད་པ་འོ་ཁོའི་ཁ་ཐུག་དེ་ལ་ཡོད་བསམ་པ་བྱས། ད་དེ་ནས་རིགས་དྲུག་སྙིང་རྗེའི་མགྲོན་ཡུལ་ལྷ་གཞི་བདག་གདོན་བགེགས་ད་དེ་ཚོ་ག་པར་ཡོད་བྱས་པ་ཡིན་ན་ད་ལྟ་འདི་སྲུང་འཁོར་གྲུ་བཞི་པ་གི་ཕྱི་ལོགས་མེ་ཡི་ར་བའི་ཕྱི་ལོགས་ཨ་ནི་དུར་ཁྲོད་ཀྱི་ས་གཞིའི་སྒང་དེ་ལ་ཡོད་དགོངས་དགོངས་བྱས། ཨ་ནི་དེ་གས་དེ་ལ་ཡ་ཨ་ནི་མཆོད་པ་འདུག་སེ་རིམ་པ་བཞིན་དུ་ཕུལ་བྱས། ད་གང་ལྟར་དེའི་ནང་ལ་ཨ་ནི་ཡར་མཆོད་མར་སྦྱིན་གྱི་མགྲོན་ཡོངས་སུ་རྫོགས་པ་ཆ་ཚང་བ་ཚང་བསྡད་པ། ཨོ་ཨ་ནི་རང་གི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཀྱིས་ད་ཨ་ནི་བསྒྲུབས་བཞག་པའི་གི་ནང་མཆོད་དེ་དེ་དག་རྣམས་ལ་ཡ་ཕུལ་བ་ལ་བརྟེན་ནས་དེ་དག་རྣམས་ཀྱི་རྒྱུད་ལ་ཡ་ཨ་ནི། ཚོགས་ཞིང་རྣམས་ལ་ནི་ཨ་ནི་སྒྲུབ་པའི་མཆོད་པ་ཅིག་ཆགས་ཀྱི་རེད། ཨ་ནི་ཆོས་སྲུང་ཡེ་ཤེས་ཀྱི་སྤྱན་དང་ལྡན་པ་དེ་ཚོ་ལ་ནི་སྒྲུབ་པའི་མཆོད་པ་ཆགས་ཀྱི་རེད། ཁོ་རང་ཚོའི་རྒྱུད་ལ་ཡ་ཨ་ནི་ད་ལྟ་འདི་ཕ་རྒྱུད་ཀྱི་ད་སྒྱུ་ལུས་འོད་གསལ་གྱི་རྟོགས་པ་ཅིག་རྙེད་རྙེད་པ་རེད་བ། ཡེ་ཤེས་ཀྱི་སྤྱན་དང་ལྡན་པ་ཡིན་ཙང་ཕ་རྒྱུད་ཀྱི་སྒྱུ་ལུས་འོད་གསལ་གྱི་ཟུང་འཇུག་གི་རྟོགས་པ་ཅིག་ཡོད་པ་ཡིན་ཙང་དེ་འཁྲུངས་པའི་མོས་པ་བྱེད་ཡ་རེད། ད་སེམས་ཅན་ཐམས་ཅད་ལྷར་གྱུར་པ་ཟེར་དུས། ཨོ། དུད་འགྲོ་རྗེན་པ་གཅིག་དུད་འགྲོ་རྦད་དེ་རང་ག་བ་གཅིག་ཨ་ནི་ཡི་དྭགས་རང་ག་བ་གཅིག་དམྱལ་བ་རང་ག་བ་གཅིག་ཨ་ནི་ལན་ཆགས་རང་ག་བ་གཅིག་གི་བསམ་བློ་བཏང་བ་མ་ཡིན་པ། ཨོ་དེ་དག་ཐམས་ཅད་ཨ་ནི་རྒྱུད་ལ་ཡ་ཨ་ནི་ག་རེ་ཟེར་སངས་རྒྱས་ཀྱི་རིགས་ཀྱིས་ཁྱབ་པ་ཡིན་ཙང་རིགས་དེའི་ནུས་པའི་སྟོབས་ཀྱིས་དེ་དག་ཐམས་ཅད་སྐད་ཅིག་གིས་བསྐལ་པ་སྐད་ཅིག་ཏུ་བྱིན་གྱིས་བརླབས་ནས་ཨ་ནི་ག་རེ་ཟེར། དཔལ་ཧེ་རུ་ཀ་གི་གོ་འཕང་མངོན་དུ་བྱས་པའི་མོས་པ་བྱས་ནས་དེ་དག་རྣམས་ལ་ཡང་ཨ་ནི་བདེ་སྟོང་གི་ཡེ་ཤེས་སྐྱེ་བའི་མོས་པ་བྱས་ནས་ཕར་སྦྱིན་ཡ། སེམས་ཅན་ཐམས་ཅད་ལྷར་གྱུར་པ་རྣམས་ཀྱི་ཞལ་དུ་ཨོཾ་ཨཱཿཧཱུྃ། དེ་ལྷར་གྱུར་པ་ཟེར་དེ་ལ་གོ་རྒྱུ་ཆེན་པོ་ཅིག་འདུག་བ། ཨོ་དེ་མ་གཏོགས་ཨོ་དེ་རིགས་དྲུག་འདིར་བཀོད་ཡོད་ད་དེ་ལ་སྦྱིན་པ་བཏང་པ་ཡིན་བསམ་ཅིག་ཨོ་དེ་དེ་འདྲ་རང་མིན་པ་ཅིག་ཨོ་ཐུགས་སྲིད་མ་རེད། ཨ་ནི་རང་གི་གཞུག་དེ་ལ་རང་གིས་མྱངས་པ་རེད། ཨོ། རང་ལ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་སྐྱེས་པ་རེད། དེ་གསང་བ་ག་ས་ནང་གསང་བ་དང་འབྲེལ་བའི་མཆོད་པ་ཆགས་པ་རེད། དེ་ནང་གསང་བ་དང་འབྲེལ་བའི་མཆོད་པ་ཆགས་ལུགས་ག་རེ་རེད། ད་རྩ་རླུང་ཐིག་ལེ་ཨ་ནི་ལས་རུང་སུ་བྱས་པའི་སྒོ་ནས་ མ་འོངས་པ་ལ་སྙིང་གའི་རྩ་མདུད་མ་ལུས་པ་ཡོངས་སུ་གྲོལ་བའི་གི་ནུས་པའི་སྟོབས་ཀྱིས་ཨ་ནི་གཟུགས་སྒྲུབ་བྱེད་སྨིན་བྱེད་ཀྱི་ནུས་པ་ཁྱད་པར་ཅན་བཞག་ཡ་ཅིག་ཨོ་དེའི་དགོངས་པ་བཞེས་དགོས་རེད་བ། དག་མ་དག་གི་སྒྱུ་ལུས།